སྟོང་དཔོན་ཡམ་ཆིའི་ཐོན་བཏང་ནས་ར། བློན་པོ་གསུམ་པོས་རྒྱལ་པོ་ཡར་གནས་ཚུལ་དེ་བཤད་རྒྱུ་གི་སྐབས་མ་རྙེད་ལ་ཕྱིར་ར་ཐོན་བཏང་ཟིག། དེ་ནས་བློན་པོ་སྟོང་དཔོན་ཡམ་ཆི་ཁུ་ཁ་གི་རྒྱལ་པོའི་སྐུ་མདུན་གི་བསྡད་བཞག་གི། ཡ། རྒྱལ་པོ་རིན་པོ་ཆེ། བློན་པོ་འདི་ཆོ་གསུམ་པོ་དོན་དག་ཆི་ཟིག་གི་སླད་དུ་ཁྱེད་ཀྱི་སྐུ་མདུན་ན་ཡོང་ནི་རེད་ཟེར་དུས་རྒྱལ་པོ་གིས། སྟོང་དཔོན་ཆེན་པོ། བློན་པོ་གསུམ་པོ་ང་ཕྱག་འཚལ་གི་ཡོང་ནི་རེད། ཟེར་ནོ་བློན་པོ་སྟོང་དཔོན་ཡམ་ཆི་མ་དགའ་བའི་རྣམ་འགྱུར་བསྟན་ནས་ངོ་གི་མདོག་ག་ལོག་གི། ལྷ་མཁྱེན་པར་མཛོད་ཅིག། རྒྱལ་པོ་ཁྱེད་ཀྱི་ཐུགས་འདང་ཨ་ཙ་ཟིག་གནོངས། འདི་ཆོ་སྟོང་དཔོན་འདྲ་ལྷན་ཅིག་ཏུ་ཁྱེད་ཀྱི་སྐུ་མདུན་ན་མི་འཛོམས་རྒྱུ་ན་ཕྱག་འཚལ་གི་ཡོང་ནི་ཨེ་རེད་གོ། ཟེར་དུས་རྒྱལ་པོ་གིས་ཁྱོད་ཆི་ཟིག་གི་དོན་དག་ག་དེ་ཟེར་གོ་ནི་རེད། ཟེར་དུས་བློན་པོ་སྟོང་དཔོན་ཡམ་ཆི་གིས། བློན་པོ་འདི་ཆོ་དེ་རིང་གློ་རྒྱག་ག་ཁྱེད་ཀྱི་སྐུ་མདུན་ན་ཡོང་རྒྱུ་འདི་ཆོ་དོན་དག་ཡོད་ནི་རེད། རྒྱལ་པོ་གིས་འོ། དོན་དག་ཡོད་ན་ངས་མི་ཤེས་གི། ཁྱོད་འདྲི་ར། ཟེར་ན་སྟོང་དཔོན་གིས་ཁོས་བཤད་ན་ཆོག་གོ་ར་ཁྱེད་ཀྱིས་བདེན་གི་བསམ་རྒྱུ་མ་རེད། རྒྱལ་པོ་གིས་འོ། ཁྱོས་བཤད་ནི་ཟིག་ག་ངས་བདེན་གི་མ་བརྩིས་ནས་གྱངས་ཁ་ཆེན་ཟིག་ཁྱོད་བརྩི་རྒྱུ་ཨེ་ཡོད། ཟེར་དུས་སྟོང་དཔོན་ཡམ་ཆི་གིས་དེ་ཟོ་མེད་དྲ་ར། ད་ཐེངས་ཁྱེད་ཀྱིས་བདེན་གི་འདོད་རྒྱུ་མ་རེད། རྒྱལ་པོ་གིས་ང་རྒྱུན་དུ་ཁྱོས་བཤད་ནོ་རློམ་གི་མོ། དེ་རིང་མི་རློམ་ནོ་ཆི་རེད། ཁྱོས་ཤོད་དྲ་ཁོས་བདེན་གི་བསམ་གི། ཟེར་དུས་བློན་པོ་སྟོང་དཔོན་ཡམ་ཆི་གིས། ཡ། དེས་ན་རྒྱལ་པོ་རིན་པོ་ཆེ་ཁྱེད་ཀྱིས་ཉོན་དྲ་ངས་བཤད་ལ། བློན་པོ་འདི་ཆོ་གསུམ་པོ། ངོ་ཚ་མེད་ནོ། ཁྲེལ་མེད་ནོ། གཡོ་སྒྱུ་ཆེ་བ། དུས་རྒྱུན་དུ་ཕ་མ་ལས་ཀྱང་བཀའ་དྲིན་ཆེ་ནས་རྒྱལ་པོ་ལྷ་ནང་རིགས་ལྡན་ངོ་མཚར་ཅན། བསམ་བཞིན་དུ་དེ་རིང་ཁྱེད་ཀྱི་སྐུ་སྲོག་གནོད་པ་ཡེད་གི་ཡོང་ནི་རེད་ཟེར་བཏང་ཟིག། རྒྱལ་པོ་གིས། བློན་པོ་འདི་ཆོ་གསུམ་པོ་ལས་རྒྱུ་འབྲས་ཡོངས་སུ་ཤེས་ནོ། བསམ་པ་བཟང་ང་ཅན་གྱི་རང་བཞིན་ཏག་ཏག་རེད། ཁྱོད་དེ་ཨེ་བདེན་ན། ཁྱོད་མངོན་སུམ་དུ་མྱིག་གིས་རིག་ནས། ཟེར་དུས་བློན་པོ་སྟོང་དཔོན་ཡམ་ཆི་གིས། ཨ་ཡ། ངས་ད་སོ་མ་བཤད་རྒྱུ་ཁྱེད་ཀྱི་ཐུགས་ན་ཨེ་ཡོད་གི། ངས་བཤད་ན་ཆོག་གོ་ར་ཁྱེད་ཀྱིས་བདེན་གི་འདོད་རྒྱུ་མ་རེད་ཟེར་ནོ་དེར། ངས་མངོན་སུམ་དུ་མྱིག་གིས་རིག་གི་རྣ་གིས་གོ་ནི་ཡིན། ཟེར་དུས་རྒྱལ་པོ་གིས་ཡ། དུས་ཚོད་ནམ་ཟིག་རེད། གནས་ཚུལ་ཆི་ཟིག་རེད། ཁྱོས་གསལ་བོ་ཁེ་པོ་ཟིག་ང་ཤོད་དྲ། ཟེར་དུས་བློན་པོ་སྟོང་དཔོན་ཡམ་ཆི་གིས། དུས་ཚོད་བཤད་རྒྱུ་ན་ཞག་མ་གསུམ་གི་རིང་ཐུ་ལ། བློན་པོ་འདི་ཆོ་གསུམ་པོ་སྡར་མ་གི་ཁྱིམ་མ་འཚོགས་གི་གྱེས་ཁ་ཡེད་གོ་ནོ། ངས་སྲོག་ཉེན་པ་ངག་གིས་གོ་ནི་ཡིན། འདི་ཆོས་གྱེས་ཁ་ཡེད་རྒྱུ་ཆི་ཟིག་རེད་ཟེར་ན། རྒྱལ་པོ་ཁྱེད་ཀ་སྒྲུང་གཏོང་བ་ཟེར་གོ་གི་གཅིག་རེད། གཞོན་ནུ་ཁྱེད་ཀྱིས་དགའ་བ་སྒྲུང་གཏོང་བ་ཟེར་གོ་གི་གཉིས་རེད། ང་སྟོང་དཔོན་ཡམ་ཆི་ད་བཤད་རྒྱུ་མེད་གི། ཉེས་བཞི་རྩ་ལག་དང་བཅས་པ་རྩ་མེད་གི་བཏང་བཏང་ཡིན། ཤུ་ཁ་སྡར་མ་ད་རྒྱལ་པོ་བསྡད་བཏང་བ། ཡེ་ཤེས་འཛིན་ནང་བློན་ན་བསྡད་བཏང་བ། སྡར་མར་ཕྱག་བློན་ན་བཞག་བཏང་བ་ཟེར་ནས། འུ་ཆོ་གསུམ་པོ་གསོད་རྒྱུ་ཡིན་ནི་མི་ཚད། ཤུ་ཁ་གི་གོ་གནས་ཡང་ཁི་ཆོ་གསུམ་པོ་བགོ་བཤའ་འཐེན་བཏང་ད་མོ། དེ་རིང་བློན་པོ་གསུམ་པོ་ཁྱེད་ཀྱི་སྐུ་མདུན་ན་གློ་བུར་དུ་བུད་ད། ད་ནི་རྒྱལ་པོ་རིན་པོ་ཆེ་གི་སྐུ་སྲོག་ག་གནོད་པ་ཡེད་གི་སོང་ནི་ཡིན་བསམ་མི་དོགས་པ་སྐྱེས་ནས། ད་ང་ཕྱི་བཞིན་དུ་རྒྱུག་ཡོང་ནོ་འདི་ཡིན་ལགས་ཟེར་ཟིག། རྒྱལ་པོ་གིས་ཨ་ཙི་སྟོང་དཔོན། དེ་ན་ཨ་ནི་འདི་ཆོ་ཆི་ཟིག་དགོས་གོ། ཟེར་དུས་བློན་པོ་སྟོང་དཔོན་ཡམ་ཆི་གིས། རྒྱལ་པོ་རིན་པོ་ཆེ་ཁྱེད་ཀྱིས་ང་ཉན་ན། འདི་ཆོ་ཚུལ་བཞིན་མ་ཡིན་པའི་བློན་པོ་ངན་པ་འདི་ཆོ། གསོན་པོ་མྱེ་སྲེག་བཏང་ན་འགྲིག་ས་རེད་ཟེར་ཟིག། རྒྱལ་པོ་གིས་སྟོང་དཔོན། ཁྱོས་མངོན་སུམ་དུ་མྱིག་གིས་རིག་གི་རྣ་གིས་གོ་ནི་ཡིན་ན། དེ་ཚད་ཐིག་ཏུ་འབབ་གི་ར་ར། འོན་ཀྱང་ང་རྒྱལ་པོ་ཁྱོའི་གནས་ཚུལ་དེ་ཅུང་ཟད་ངས་རྟོག་དཔྱོད་ཡེད་དགོས་གི། ང་རྒྱལ་པོ་གི་བྱ་བ་བཤད་དཀའ་ནོ་ཐག་མི་ཆོད་ནོ་ཐམས་ཅད། ངས་བྲམ་ཟེ་མཁན་པོ་ངོམ་ཆེན་པ་རྫུན་མི་གསུང་ནི་ཟིག་ག་ཅིག་འདྲི་དགོས་གི་ཟེར་ཟིག། དེ་དུས་སྟོང་དཔོན་གི་སེམས་མ། ཡ། རྒྱལ་པོ་གིས་བྲམ་ཟེ་མཁན་པོ་ངོམ་ཆེན་པ་ཟིག་ག་འདྲི་དགོས་གི་ཟེར་ན། ད་ཁིར་ག་ཚེ་འདི་ཕྱི་གི་ན་མགོ་གཏད་ས་བཟོ་ནོ་བྲམ་ཟེ་བཛྲ་རེད་མོ། ད་དེའི་ཧན་ཆད་ན་འདི་དྲིས་གཏོང་ས་ཡོད་ནི་མ་རེད་བསམ་མེ། སྟོང་དཔོན་ཡམ་ཆི། རྒྱལ་པོའི་མཆོད་གནས་བྲམ་ཟེ་བཛྲ་གི་ཁྱིམ་མ་སོང་བས། ནངས་ཁ་ཁྱོད་རྒྱལ་པོ་གི་དོན་དག་འདི་མོ་རེ་ཟོ་དྲིས་བཏང་ན། ང་བློན་པོ་སྟོང་དཔོན་ཡམ་ཆི་གིས་བཤད་ནོ་ལྷད་མེད་ད་བདེན་ད་ཟེར་བཏང་ར། ངི་ཆོ་བྱ་དགའ་དགའ་རྟགས་ཡིན་ཚིམ་ནོ་སྟེར་ར། གལ་ཏེ་ཁྱོས་དེ་མི་ཡེད་ལ། ཅིག་ཤེས་མ་ཤེས་རིག་མ་རིག་ཟིག་ཅིག་ཤོད་དྲ་ར། ཁྱོད་ད་བཤད་རྒྱུ་ཆེ་བོ་དྲ་ངི་ཆོའི་ཁ་འཁོར་དང་བཅས་པ་གཏན་ནས་བརླག་པར་བྱེད་དོ་རྩ་མེད་ལས་རྒྱུ་ཟེར་ཟིག། དེ་ནས་རྒྱལ་པོ་གིས་ངོ་མ་བྲམ་ཟེ་བཛྲ་བོས་ནས། ད་ང་གནས་ཚུལ་འདི་མོ་ཀྱག་ཀྱོག་ཟིག་ག་ཐུག་སོང་ཟིག། ཆོས་བློན་གསུམ་གིས་ང་གསོད་རྒྱུ་ཡེ་གོ་གི་ཟེར་གི། འདིའི་དོན་འདི་བདེན་པ་རེད་རྫུན་པ་རེད། དེ་རིང་ཁྱེད་ཀྱིས་ང་མངོན་སུམ་དུ་ཅིག་སྟོན་དགོས་གི་ཟེར་དུས། བྲམ་ཟེ་བུཉྫ་དགེ་སློང་རེད་མོ། རྫུན་སྤོང་ཡོད་ནོ་རེད་མོ། རྫུན་མི་གསུང་རྒྱུའི་དམ་བཅའ་ཡོད་ནོ་རེད་མོ། ད་ཆི་ཟིག་ཟེར་གཏོང་དགོས་གི་བསམ་པའི་སེམས་མ་ཐེ་ཚོམ་ཟིག་སྐྱེས་བསྡད་ཞོར་དུས། གློ་རྒྱག་སྐད་ཅིག་ཉིད་ལ་བདུད་ཀྱི་ཆོ་འཕྲུལ་གྱིས་ཡིད་བསྒྱུར་རེ། བློན་པོ་སྟོང་དཔུང་ཡམ་ཤེས་ཀྱི་རྩབ་ནོ་ལྟར་རུ་བཤད་བཏང་ཟིག། བདེན་ད་ཆོས་བློན་གསུམ་པོས་ཁྱོད་གསོད་རྒྱུ་ཡེ་གོ་གི་ཟེར་བཏང་ཟིག། དེ་ནས་རྒྱལ་པོ་གིས་སྐུ་མདུན་གྱི་གྲོས་ལ་དབང་བའི་བློན་པོ་ཐམས་ཅད་པོ་ད་གི་ཆོས་བློན་གསུམ་པོས་མི་ཚོར་ནི་ཡེ་ལེ། ད་ནུབ་མོ་རྒྱལ་པོའི་ཕོ་བྲང་གི་ནང་འཚོགས་གི་གྲོས་ཁ་ཡེ་ཟིག། ད་འདི་ཆོ་ཆི་ཟིག་གི་ཁྲིམས་བཅད་ན་འགྲིག་གི་ཟེར་ནས་བློན་པོའི་ཚོགས་ཐམས་ཅད་ལ་གྲོས་ཁ་ཡེ་དུས། ཆོས་བློན་བློ་གྲོས་རབ་བཟང་ལ་སོགས་ཀྱི་བློན་པོ་ཆ་རེ་གིས་ཆི་ཟིག་ཟེར་གི་ཟེར་ན། བློན་པོ་སྡར་མ་སྡར་མི་གཉིས་ཀ་བསམ་པ་ར་ལྟ་བ་བཟང་ནོ། དང་ཡན་ཆད་རྒྱ་གར་ཝ་ར་ན་སི་ན་ཅི་ཧོ་ནོ་ཆོས་བློན་གཉིས་ཀ་རེད། ཁྱད་པར་དུ་བློན་པོ་གཞོན་ནུ་ཡེ་ཤེས་འཛིན་ལོ་18་ཅན་པོ་གན་གི་སྐྱེ་གི་ནས་བཟུང་སྟེ། སྲོག་ཆགས་གྲོག་མ་འབུ་ཙམ་ཟིག་ག་ར་བསམ་བཞིན་དུ་གནོད་འཚེ་བཏང་བཏང་ནི་བཤད་རྒྱུ་ཡོད་ནི་མ་རེད། ཁྱེད་ཀ་རྒྱལ་པོའི་སྐུ་སྲོག་ཟོག་གནོད་པ་ཡེ་གི་ཟེར་ན། འདི་ངོ་མ་བློན་ཆེ་གི་ཚིག་ཟིག་མ་རེད་ར། རྒྱལ་པོ་རིན་པོ་ཆེ་བར་ཆད་ཨེ་ཡིན་ན། ད་འོང་ཁྱེད་ཀྱི་རྟོག་དཔྱོད་ཨ་ཙ་ཟེར་དགོས་ནི་ཨེ་ཡིན་ན་ཟེར་ནས། ཆོས་བློན་ཆ་བོས་དེ་ཟེར་དུས། དེའི་ནང་ནས་བློན་པོ་སྟོང་དཔོན་ཡམ་ཤེས་ཀྱི་རྒྱབ་རྩ་སྐྱོར་ནོ་གི་བདུད་བློན། ཡམ་ཤེས་ཀྱི་གཅུང་པོར་གྱུར་པ་བིར་དུ་ཀ་ལ་ཟེར་གྱི་ལག་དམར་ཟེར་གྱི། དེ་བ་བྷ་དྲ་ར་མི་ཏ་བ་ནི་ཏ་ར་ན་ག་ཟེར་གྱི། ད་གང་ལྟར་ཀྱང་བདུད་བློན་དབང་ཆེན་པ་ཏག་ཏག་ཡོད་ནོ། ཆོས་བློན་གསུམ་པོའི་ལ་ཁ་ཡིད་མི་དགའ་ནི། སྟོང་དཔོན་ཆེན་པོས་གསུངས་ནོ་ཤིན་ཏུ་འཐད་གི། བདེན་པ་ངོ་མ་ཅན་པོའི་ཚིག་ལྷད་མི་འདྲེས་ནོ་རེད། ནག་ཉེས་པ་ཅན་འདི་ཅོག་བསད་བཏང་ན་སྲོག་གི་ཆད་པ་འབབ་གི་ཟེར་ནས་མཉམ་གཅིག་ག་ཁ་བཅག་བཏང་ཟིག། དེ་དུས་རྒྱལ་པོ་ལྷ་ནང་སྟོབས་ལྡན་གྱིས་བཤད་ནི། ཡ། ཁྱེད་ཅག་བློན་པོ་ཐམས་ཅད་ཀྱིས་ཅིག་ཉོན་དྲ། ངའི་རྒྱལ་སྲིད་ཟིག་སྐྱོང་ནོ་འདི། སེམས་ཅན་ན་གནོད་འཚེ་མི་ཡེ་རྒྱུ། མཐོན་པོ་གི་གཉའ་གི་ཐར་གནོན་རྒྱུ། དམའ་མོ་གི་འགབ་གི་ཡར་སྐྱོར་རྒྱུ། མཐོ་མཉམ་མེད་ར་འཁོད་མཉམ་ཡེ་ལས། བདེ་སྐྱིད་སྐྲུན་རྒྱུ་གི་བྱ་བ་རེད། དེས་ན་ང་ཕུག་ན་ཡོད་ནོ་རྒྱུ་འབྲས་གི་མགོ་ཁུངས་གི་རྒྱལ་པོ་རེད། འདི་ཆོས་ང་གསོད་རྒྱུ་ཡེ་བཏང་རུང་ར་གསོད་མ་ཐུབ་ཟིག། ངས་ཁ་ཤ་རང་ཁོ་རེ་བསད་བཏང་ན་ཅིག་མི་རུང་གི་མི་འགྲིག་གི། དེ་བལྟས་ན། ད་ས་ཆ་ཡུལ་ཕྱོགས་འདི་གི་བརྡ་གཏོང་བ་ཟེར་ནས། རྒྱལ་པོའི་བཀའ་བབས་པས་ཆོས་བློན་གསུམ་པོ་ས་ཆ་ཡུལ་ཕྱོགས་དེ་ནས་ཡུལ་ཁམས་གཞན་ན་ས་མཐའ་བརྡ་སྦྱོར་ཁ་འཆམ་མི་བསྡད་བཞག་གི་རྒྱལ་པོའི་བཀའ་སྩལ་བཏང་ཟིག། ཕྱིར་ཉིན་ནང་དུས་ད་ཁྲིམས་རྔ་བརྡུང་བཏང་ཟིག། ད་སྔ་ན་དེ་མོ་ཁྲིམས་གི་རྔ་ཟེར་གྱི་ཟིག་བརྡུང་རྒྱུ་ཡོད་གི། ཁྲིམས་རྔ་ད་བརྡུང་བཏང་དུས། ཁྲིམས་དུང་ཟེར་གྱི་ཟིག་ཡོད་གི། དུང་དེ་བུས་བཏང་དུས་ད་སྐྱེ་བོ་སེམས་ཅན་ཐམས་ཅད་པོ་ད་ཁྲོམ་མ་འཚོགས་བཏང་གི། ཁྲོམ་མ་འཚོགས་བཏང་ནོའི་ལ་ཁ་གི། ད་སྡར་མ་ར་སྡར་མི་ཆོས་ཀྱི་བློན་པོ་ཡེ་ཤེས་འཛིན་གསུམ་པོ། སེམས་ལ་ཅི་དྲན་འདི་དྲན་མེད་ལ་གློ་རྒྱག་སྐད་ཅིག་ཉིད་ལ་བཟུང་བས་ནས། སྐུ་ལུས་ཐམས་ཅད་པོ་སྐྱུ་རེ་ཧི་ལས། ཡན་ལག་ཐམས་ཅད་པོ་ཐག་པ་གིས་བསྡམས་ནས། སྐེ་ཐག་པ་བསྐོན་ནས། ད་གཤེད་མ་ཟེར་དུས་ཁྲིམས་ལས་བ་རེད་གོ། ཁྲིམས་ལས་བ་མང་བོའི་ཆུ་ལས། ད་རྒྱལ་པོའི་ཕོ་བྲང་གི་མཐའ་ཁ་སྐོར་ར་བཏང་ཟིག། རྒྱལ་པོའི་ཕོ་བྲང་གི་མདུན་ན། ད་སྐྱེ་བོ་སེམས་ཅན་མང་ཚོགས་མང་ཚོགས་སྡོད་ནོ་ཁྲོམ་གི་དཀྱིལ་ཚིག་གི། རྒྱལ་པོ་བློན་པོ་ཐམས་ཅད་གིས། ད་དྲག་པོའི་ཆས་ཀྱིས་སྤྲས་ནས། ད་དྲག་པོའི་མཚོན་ཆ་དག་གིས། བཞུགས་སྡོད་ནོ་དཀྱིལ་ཚིག་གི། ཆོས་བློན་གསུམ་པོ་ཡ་ར་ཅིག་བསྲིངས་དུས། ད་ཆ་བོའི་ནང་གི་ཆུང་བོ་ལོ་18་ཅན་པོ་བློན་པོ་ཡེ་ཤེས་འཛིན་གྱིས་འཇིགས་པ་མེད་པར་མ་ཙི་གེ་ཟིག་ཧོ་གི་ཞིག་ནོའི་བར་གི་འདི་ཟེར་ནི། ཀྱེ་མ་ས་བདག་རིགས་ལྡན་རྗེ། ཆོས་ཁྲིམས་གསེར་གྱི་གཉའ་ཤིང་ལྟར། བདག་ཅག་རྣམས་ཀྱི་ཕྲག་པར་ལྕི། ནམ་ཡང་འགལ་བར་མ་བགྱི་མོ། ཉེས་པ་མེད་པར་ཆད་པ་བཅད། དམ་པའི་རྒྱལ་པོའི་ལུགས་མ་ལགས། ཡེ་ཤེས་འཛིན་གྱིས་བཤད་རྒྱུ། ཀྱེ་མ་ཨ་ས་བདག་རིགས་ལྡན་རྒྱལ་པོ། ཁྱོད་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ལྟར་དུ་དེ་རིང་ཁོང་ཁྱོད་ཕྲག་ཀ་བབས་འདུག། ངོ་མའི་རྒྱལ་མོ་རེད། ནམ་ཡིན་ན་རྒྱལ་པོའི་རྩ་ཁྲིམས་མ་འགལ་བ་ཡོད་ནི་བྱ་བ་ཟིག་ལས་མ་མྱོང་མོ། ནག་ཉེས་པ་མེད་བཞིན་དུ་ཆད་པ་འདི་མོ་ཟིག་བཅད་ན། ཁྱོད་རྒྱུ་འབྲས་ཅན་གྱི་རྒྱལ་པོ་ཟིག་ཡིན་ད་ཟེར་དུས་ཁྱོད་ལས་ཚུལ་འདི་འཆུག་སོང་ནི་རེད་ཟེར་དུས། ད་རྒྱལ་པོ་ཟེར་རྒྱུ་ཁྲིམས་ལས་ཡེ་ས་ན་གང་ན་ཡོད་དྲིས། དེའི་ཉིན་ཁར་ཁྲིམས་ལས་ཡེ་སའི་དབང་འཛིན་གྱི་གཙོ་བོ་ནི་བློན་པོ་སྟོང་དཔོན་ཡམ་ཤེས་ཀྱིས་དབང་ཆ་བཟུང་འདུག། བློན་པོ་སྟོང་དཔོན་ཡམ་ཤེས་ཀྱི་རལ་གྲི་ཤུབས་ཀྱི་བྱང་ངེ། བློན་ཆེན་གསུམ་གྱི་ལ་ཁ་གདང་འདུག་བསྐུར་ཞོར་ར། སྟེགས་བུ་མཐོ་ས་གི་སྟེང་ང་བུད་ལས། ཆེ་བློན་གསུམ་པོའི་སྐྱོན་ཆ་ར་ཉེས་པ། ད་མང་ཚོགས་ཀྱི་ནང་དུ་ར་ཁྱབ་བསྒྲགས་ཡེད་ཟིག། ཀྱེ་ཧོ། ཝཱ་ར་ཎ་སིའི་སྐྱེ་འགྲོ་ཐམས་ཅད་ཀྱིས་ལྟོས་ར། ཉོན་ར། སྐྱེ་བོ་ངན་པ་བསམ་པ་སྡིག་པ་ཅན་ཐམས་ཅད་ཀྱི་རང་བཞིན་ཆི་མོ་ཟིག། བློན་པོ་འདི་ཆོ་གསུམ་པོ་ན་རེ་ཟེར། འདི་ཆོས་ཆི་ཟིག་ཡེད་བཏང་ནི། ཁོང་རིག་གི་བསོད་ནམས་ཀྱི་དཔུང་གིས་སྐྱེ་དགུའི་སེམས་ཅན་དབང་ང་བསྒྱུར་དོ་ནོ། བྱང་སེམས་སྙིང་རྗེ་གི་སྟོབས་ཀྱིས་རྒྱལ་སྲིད་ཆོས་བཞིན་དུ་སྐྱོང་གོ་ནོ། འབངས་འགྲོ་བ་ཐམས་ཅད་ལ་ཕ་མ་གིས་བུ་ཕྲུག་སྐྱོང་སྐྱོང་ཡེད་གོ་ནོ། རྒྱལ་པོ་ལྷ་ནང་རིགས་ལྡན་ངོ་མཚར་ཅན། བསམ་བཞིན་དུ་འདི་ཆོ་རོང་འཇོག་ཡེད་བཏང་ནི། སྐྱེ་བོ་ངན་པ་རྒྱུ་འབྲས་མེད་ནོ། གནས་ལུགས་མི་རྟོགས་པའི་ངན་པ་འདི་ཆོ། དེ་རིང་ཁྲིམས་མ་ན་རེ། ཡུལ་ཁམས་འདི་གི་མྱིང་རྣ་གིས་མི་གོ་སའི་ས་མཐའ་ད་གྱུར། འདི་ལྟའི་དོ་ལ། དེང་ཕྱིན་ཆད། མཐོ་ས་དམའ་ས་རབ་འབྲིང་ཐམས་ཅད་ཀྱི། མྱི་རང་རང་གི་རྩིབ་ན་སྒྲིག་ལམ་ར་རྩ་ཁྲིམས་ཡོད་ནི་ཞིག་ཟེར་ནས་གཏམ་དེ་ཆོ་དྲག་ཏུ་སྒྲོག་དུས། བློན་པོ་ཡེ་ཤེས་འཛིན་གྱི་སེམས་མ། ཡ། ཡ་ཡ། བློན་པོ་སྟོང་དཔོན་ཡམ་ཤེས་ཀྱི་བཤད་ལུགས་ར། འདིས་ངི་ཆོའི་མགོ་ཐར་གླིང་འདེབས་ཚུལ་གྱི་ཨེབ་ཁ་ན་འགྲོ་ལྟ་རྒྱུ་ན། ཁོང་ཆོས་ཅེ་ཁ་ཟིག་ཡིན་ནོ་དེ་འདིའི་ཚོད་རེད། རྒྱལ་པོ་ར་ཁོང་ཆོའི་བར་ར་ཕྲ་མ་ར་མཁར་འཛིན་གཅིག་བཏང་ནོ། གདོན་མི་ཟ་ཐེ་ཚོམ་སྐྱེ་རྒྱུ་མེད་གི་བསམ་མས། བློན་པོ་ཡེ་ཤེས་འཛིན་གྱིས་ཡང་གཏམ་འདི་བཤད་ནི། ཀྱེ་མ་རྗེ་བློན་འབངས་ཀྱིས་ཉོན། བཟང་བོ་བཟང་བོ་རིག་པ་དཀའ། ངན་པ་ངན་པར་ཤེས་པ་དཀོན། བཟང་ངན་བྱ་བ་མ་ཤེས་པས། རྗེ་ཡི་ཐུགས་ཀྱང་འབངས་ཀྱིས་བསྒྱུར། ཉེས་པ་མེད་པར་ཁྲིམས་ཀྱིས་མནར། བདག་ཅག་བསོད་ནམས་ཤི་ཡང་བླ། ཕྱི་ནས་ཝཱ་ར་ཎ་སིར་འདིར། སྡུག་བསྔལ་མུན་པ་འཐིབས་པའི་ཚེ། འགྱོད་པའི་སྨྲེ་སྔགས་མ་འཚལ་ཞིག། ཡེ་ཤེས་འཛིན་གྱིས་བཤད་རྒྱུ། ཡ། རྒྱལ་པོ་ར་བློན་པོ་འབངས་ཐམས་ཅད་ཀྱིས་ང་གཅིག་ཉོན། བཟང་བོ་བཟང་བོ་གང་ན་ཡོད་ནི་ར་རིག་རྒྱུ་དཀའ་ནི་ར། ངན་པ་བོ་ངན་པ་བོ་གང་ན་འཛུལ་དོ་ནི་ར་ཤེས་རྒྱུ་དཀོན་ནི་ར། བཟང་ར་ངན་གྱི་བྱ་བ་གི་དབྱེ་བ་འདི་དབྱེ་བ་འབྱེད་མ་ཤེས་ནོའི་སྟོབས་ཀྱིས། རྗེ་རྒྱལ་པོ་གི་ཐུགས་སེམས་གཞན་གྱིས་བསྒྱུར་བཏང་ངས་ནག་ཉེས་པ་མེད་ལ་ངི་ཆོའི་མགོ་ཁྲིམས་འདི་ཡོང་ནི་ར། ངི་ཆོ་དེ་རིང་གསོན་སོང་ན་འགྲིག་འདུག་གི། ཤི་སོང་ན་ར་སྐྱོན་མེད་གི། ཁོང་ཆོ་མེད་སོང་ནོའི་ཤུལ་ཁ་ནས། རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་འདི་སྡུག་བསྔལ་གྱི་མུན་ནག་ཟིག་འཐིབས་ནས་སྐབས་དེ། རྒྱལ་པོ་ཁྱོད་འགྱོད་པ་བྱས་ན་ཧེ་མ་འདུག་ཟེར་ཟིག། བློན་པོ་སྟོང་དཔོན་ཡམ་ཤེས་གིས། སྙིགས་ད་ཡེ་ལེ། ད་གཤེད་མ་ཆོ་ཁྲིད་ལ་སོང་། བཤད་གི་མ་འཇུག་ཟེར་བཏང་ཟིག། དེ་ནས་ཡང་གཤེད་མ་ཐམས་ཅད་ཀྱིས་ཁྲིད་ལས་བུད་སོང་དུས། ད་རྒྱལ་པོ་ཆོས་ཀྱི་དགའ་བ་ར། བཙུན་མོ་མ་ཏི་མ་ཧ་ནི། བཙུན་མོ་ངེས་ལེགས་མ་དང་བཅས་པ། བྱང་ཕྱོགས་ཀྱི་ཕོ་བྲང་ནང་ན་བཞུགས་དོ་ནོ། ད་ཁྲིམས་ལས་ཀྱི་ཁྲིམས་རྔ་གཏོང་གོ་ནོ་ར། ཁྲིམས་དུང་འབུད་གོ་ནོ། སྒྲ་དང་སིལ་བེར་མང་དུ་གྲག་གོ་ནོ་ཟིག་གིས། བྱང་ཕྱོགས་ཀྱི་གློ་སྒོའི་ནང་གི་ཚུར་ར་ཕེབས་དུས། ཆེ་བློན་གསུམ་པོ་དེ་ན་བཟུང་བའི་གྲི་ལས་ཁྲིམས་མ་རྒྱབ་པའི་གྲི་ལས་ཡོང་གོ་ནོ་ཐོ་ཐུག་བཏང་ཟིག། དེ་དུས་ཡུམ་འཕགས་མ་མ་ཏི་མ་ཧ་ནི་གིས་ཨ་ཙི་ཨ་ཙི་ཨ་ཙི་ཆེ་བློན། ཁྱེད་ཆོ་ཆི་ཟིག་འདི་ཡི་ཁྲིམས་མ་འཐོག་ནི་ར། ནག་ཉེས་པ་བྱ་བ་ངན་པ་ཆི་ཟིག་བསྒྲུབས་བཏང་། ཟེར་དུས་ཆེ་བློན་གསུམ་པོས། ཁོང་ཆོ་རྒྱལ་པོའི་ཁྲིམས་མ་འཐོག་གོ་ནི་ནག་ཉེས་པ་ཟིག་ག་ད་དེ་འདྲ་ཙམ་ཟིག་ལས་བཏང་ནི་སེམས་མ་དྲན་རྒྱུ་མེད་གི་ལགས། འོན་ཀྱང་། རྒྱལ་པོ་ཆོས་ཀྱི་དགའ་བ་གི་བློན་པོ་གི་གཙོ་བོ། བློན་པོ་སྟོང་དཔོན་ཡམ་ཤེས་གི་བུ་བཞག་བཏང་ན། གཞོན་ནུ་ཆོས་ཀྱི་དགའ་བ་ཁོང་རིག་གི་སྐུ་སྲོག་བར་ཆད་ཡོང་རྒྱུ་རེད་ཟེར་ནོ། ཨ་མ་ཁྱེད་ཀྱི་ལུང་བསྟན་གི་ནང་གི་རིགས་གིས། ཁོང་ཆོས་ཅེ་ཁ་ཟིག་ཡེ་བཏང་ནོ་སྟོང་དཔོན་གི་ཚོད་རེད། རྒྱལ་པོ་ར་ཁོང་ཆོའི་བར་ར་ཕྲ་མ་ར་མཁར་འཛིན་གཅིག་བཏང་ཟིག། དེའི་སྟབས་ཀྱིས་མགོ་ཐོག་ག་ཁྲིམས་འདི་དེ་རིང་བབས་ནི་རེད་ར། འོན་ཀྱང་ཁོང་ཆོའི་སེམས་བསམ་པ་ཡག་ནོའི་སྟོབས་ཀྱིས། མགོ་ཁྲིམས་བབས་ན་ར་སེམས་གཏིང་ན་འགྱོད་པ་མེད་ལགས་ཟེར་ཟིག། དེ་དུས་རྒྱལ་པོ་ཆོས་ཀྱི་དགའ་བ་གིས། ཡ་ཡ་བློན་པོ། ཁྱེད་ཆོ་འདི་གི་ཙི་གེ་ཟིག་གཅིག་སྡོད་དྲ། ང་སོང་བའི་མཚམས་འདི་གི་ཡབ་རྒྱལ་པོ་ཤོག་ཟིག་ཡེ་ལ་ཟེར་ནས། བློན་པོ། རྒྱལ་པོ་ཆོས་ཀྱི་དགའ་བ། ཡབ་རྒྱལ་པོའི་སྐུ་མདུན་ན་ཕེབས་ཆི་ཡེ་དུས། བློན་པོ་ཡེ་ཤེས་འཛིན་གྱིས་རྒྱལ་པོ་ཆོས་ཀྱི་དགའ་བ་ཡར་ར་ཞུས་ནི། ལྷའི་སྲས་དེ་ལྟར་མ་མཛད། ངས་ཡར་ར་ཞུས་ནོ་འདི་ཅིག་ཉོན་ཟེར་ནས། བློན་པོ་ཡེ་ཤེས་འཛིན་གྱིས་རྒྱལ་པོ་ཆོས་ཀྱི་དགའ་བ་ཡར་ར་ཞུས་ཟིག། ཀྱེ་མ་རྒྱལ་བའི་སྲས་པོ། ཤིང་སྙིང་སྟོབས་ཅན། ལང་ཚོའི་ཟླ་ཚེས་གཞོན་ནུ་ཆེས་ཕྲ་ཡང་། བློ་གྲོས་དཀྱིལ་འཁོར་ཆ་ཤས་ཡོངས་རྫོགས་པའི། གཞོན་ནུའི་གཟུགས་ཅན་རྒྱལ་བུ་དམ་པ་དང་། རྒྱལ་བའི་ཡུམ་མཆོག་གྱུར་ཀྱང་མཐའ་མེད་འགྲོ། ཡོངས་སུ་འདུལ་སྨན་པའི་སྐུར་བསྟན་ཏེ། ཡེ་ཤེས་འཛིན་གྱིས་ཞུ་རྒྱུ། ཀྱེ་མ་རྒྱལ་བའི་སྲས་པོ་སྙིང་སྟོབས་ཅན་པོ། ཁྱེད་ཀྱི་ལུས་ལང་ཚོ་གི་ཟླ་ཚེས་བཤད་ན། ད་ལུས་ལང་ཚོ་དེ་ཆུང་ནོ་བཟོ་འཇུག་གི་དགུང་གི་ཟླ་བ་ཆགས་འཇོག་བགྱིས་ན། ད་ཚེས་པ་གསུམ་གྱི་མཚེར་ལྟ་བུ་ཟིག་རེད་ར། ཁྱེད་ཀྱི་ཤེས་བྱ་ར་ཡོན་ཏན་བཤད་བགྱིས་ན། ད་བློ་གྲོས་ཀྱི་དཀྱིལ་འཁོར་ཆ་ཤས་ཡོངས་སུ་རྫོགས་དོ་ནོ་ཚེས་པ་15འི་ཟླ་བ་ཉ་གང་བ་ལྟ་བུར། གཞོན་ནུ་ཞ་ཡི་ཆུང་ཆུང་གི་གཟུགས་ཡིན་དོ་ནོ་རྒྱལ་སྲས་དམ་པ། ནང་སྒོས་སུ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་ཡུམ་ཡིན་རུང་ར། ཐ་མལ་པའི་འགྲོ་བ་མ་དག་པ་ཐམས་ཅད་པོ་འདུལ་དགོས་ནོའི་ཕྱིར་དུ། སྨན་པའི་བུད་མེད་ཨ་ཡེ་བཟང་གི་སྐུར་བཞེངས་བཞུགས་དོ་ནོ། བསླུ་བ་མེད་པའི་ལམ་བཟང་བོ་སྟོན་པའི་སྐུ་དྲིན་ཅན་པོ། ཁྱེད་ཡུམ་སྲས་མ་བུ་གཉིས་ཀྱིས་ཁོང་ཆོ་བློན་པོ་གསུམ་པོ་ཅིག་ཉོན། ངི་ཆོ་སྙིང་ནས་གུས་པ་ཡིན་ནོ་བློན་པོ་གསུམ་པོས། བསམ་པ་བཟང་བོ་རྙེད་ནས་ཉི་མ་དེ་རིང་ང་ཐུག་རག་གི་བར་དུ། རྒྱལ་པོའི་ཁྲིམས་ལྗིད་མོ་རང་གི་མྱིག་གི་ནང་གི་རྣོ་ཧྲོང་ཧྲོང་ཟིག་ཡིན་ནི་ཡིན། རྒྱལ་ཁབ་འདི་བྱ་བ་བཟང་བོ་ལས་བཏང་ནོ་གི་ལག་རྗེས་བཞག་བཏང་ནོ་འདི་རུ་ཟེར་རྒྱུ་མེད་ཀི་ར། བསམ་པ་བཟང་བོ་ད་ནམ་ཡིན་ན་སེམས་མ་བཟང་བཟང་བ་བསྡད་ནི་ཡིན། རྒྱལ་པོ་ཡབ་སྲས་དེ་རང་གི་སྤྱི་བོའི་ཐོད་ལྟར་དུ་བཀུར་རེ། རང་གི་གཙུག་རྒྱན་བཞིན་དུ་བཀུར་རེ། རང་རང་ང་མཉམ་ནོ་གི་བློན་པོ་ཐམས་ཅད་པོ་རང་གི་སྤུན་བཞིན་དུ་འགྲོགས་རེ། རང་གི་མངའ་འོག་གི་སྐྱོང་དགོས་ནོ་གི་འབངས་མང་ཚོགས་ཐམས་ཅད་པོ་རང་གི་བུ་ཕྲུག་བཞིན་དུ་སྐྱོང་བས། ནག་ཉེས་པ་གི་བྱ་བ་ཟིག་ད་ནམ་ཡང་ལས་ནི་སེམས་མ་དྲན་གྱི་མེད་གི་མོ་ར། འོན་ཀྱང་དེ་རིང་གློ་རྒྱག་ཁྲིམས་མ་ཐོག་གི། ད་ཐག་རིང་གི་ཡུལ་དུ་འགྱོ་དགོས་ནི་རེད་ཟེར་བཀའ་བབས་བཏང་ད། འདི་རྗེ་རྒྱལ་པོ་གི་ཐུགས་རྒྱུད་གཞན་གི་སེམས་ཁ་བསྒྱུར་བཏང་ནོ་བཤད་མི་དགོས། ཁོང་ཆོ་ནག་ཉེས་པ་ཟིག་ཡོད་མེད་སྐྱབས་གནས་དཀོན་མཆོག་གསུམ་གི་མི་མངོན་པའི་དབྱིངས་ན་གཟིགས་དོ་འགྱུར། མི་རིག་སོ་ན་བལྟས་དོ་འགྱུར། དེའི་སྟབས་ཀྱིས་ཁོང་ཆོའི་སེམས་ན་འགྱོད་པ་མེད་གི་ལགས། འཕགས་མ་རྗེ་བཙུན་སྒྲོལ་མ་ཐུགས་རྗེ་གི་བདག་ཉིད། ཁྱེད་ཀྱི་འདས་མ་འོངས་ད་ལྟ་གསུམ་པོ་གསལ་བར་དུ་གཟིགས་པའི་ཡོན་ཏན་གྱི་ངོ་མཚར་གྱི་ཁྱེད་ཀྱི་འདི་གསུང་བྱོན་ནོ་ཁོང་ཆོའི་མྱིག་གིས་རིག་ནི་རེད། ཨ་མ་མ་ཏི་མ་ཧ་ནི་འཇིག་རྟེན་འདི་ནས་ཡུན་རིང་དུ་མི་བཞུགས་ག་སྐུ་མྱ་ངན་ལས་འདས་པའི་ཞིང་ང་ཕེབས་རྒྱུ་རེད། འདིའི་འཕྲོ་གི་རྒྱལ་བུ་ཆོས་ཀྱི་དགའ་བ་བདུད་ཀྱི་བར་ཆད་རྩོམ་མས། རྒྱ་གར་ཝཱ་ར་ཎ་སིའི་ཡུལ་ཁམས་དེ་སྡུག་བསྔལ་དཔག་ཏུ་མེད་པ་ཡོང་རྒྱུ་རེད་ཟེར་ནོ་ཁྱེད་ཀྱི་ལུང་བསྟན་གྱི་ནང་གི་ངི་ཆོས་རིག་ནི་རེད། དེ་འདྲ་བའི་སྣང་ཚུལ་ཟིག་རིག་བཏང་ན། ད་ས་མཐའ་འགྱོ་རྒྱུ་ངོ་མས། ད་སྤྲོ་གི་ར་ར། ཡིན་རུང་ར། ས་མཐའ་སོང་བའི་དམ་པའི་བཤེས་གཉེན་གྱི་བླ་མ་བཟང་བོ་ཟིག་བསྟེན་ནས་བྱང་ཆུབ་ཀྱི་ཆོས་བསྒྲུབས་པས། ཁྱེད་ཡུམ་སྲས་མ་བུ་གཉིས་ཀྱི་དྲིན་ལན་ཁོང་ཆོས་ཆི་གི་འཇལ། གལ་ཏེ་འཕགས་མ་མ་ཏི་མ་ཧ་ནི་ར་རྒྱལ་བུ་ཆོས་ཀྱི་དགའ་བ་ཁྱེད་ཡུམ་སྲས་མ་བུ་གཉིས་ཀ་འཇིག་རྟེན་འདི་ནས་མ་བཞུགས་ག་གཤེགས་སོང་ན། ད་སྟོང་དཔོན་ཡམ་ཆེ་ཤི་ན་གསོན་ན། འོན་ཀྱང་ཁུ་གི་ལག་དབང་ཆ་ཡོང་འདུག་ད་ཁོང་ཆོས་ར། ཡབ་རྒྱལ་པོ་ལྷ་ནང་སྟོབས་ལྡན་ན་སེམས་ཀྱི་གུས་པ་ཡེད་རྒྱུའི་སེམས་ཐག་ཆད་སོང་ཟིག་ད་ནི་ཡབ་རྒྱལ་པོ་གི་བློན་པོ་ཡེད་རྒྱུ་གི་རེ་བ་རྩ་བ་ནས་མེད་གི། དེ་བལྟས་ན། ཚེ་འདི་ཕྱི་ཀུན་ཏུ་དགོས་ནོ་དགེ་བའི་བསླབ་བྱ་ར་བཀོད་པ་ཟིག་གནང་ར། ས་མཐའ་སོང་བའི་བཀོད་པ་དེའི་ནང་གི་གོམ་གང་ཕྱི་ནུར་མི་ཡེད་ལ། སྡུག་རུས་ཧུར་བརྩོན་གྱི་སྒོ་གི་ད་དམ་པའི་ཆོས་ཀྱི་ལམ་མ་ཞུགས་རྒྱུ་ཡིན་ཟེར་ཡ་ར་ཞུས་ཟིག་བློན་པོ་དར་མ་ར་དར་མི་གཉིས་ཀྱིས་ཡང་། བློན་པོ་ཡེ་ཤེས་འཛིན་གྱིས་ཡ་ར་ཞུས་ནོ་ལྟར་དུ། ངེད་ཅག་བསམ་པ་བཟང་བོ་བློན་པོ་གསུམ་པོ། འདི་ནས་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ། ཁྱེད་ཡུམ་སྲས་ཐུགས་རྗེ་ཅན་གཉིས་ཀྱིས་ཅིག་མ་བརྗེད། ཟེར་ནས་ཡ་ར་གསོལ་བ་བཏབ་ཟིག་དེ་དུས་འཕགས་མ་མ་ཏི་མ་ཧ་ནི་གིས་རྒྱལ་བུ་ཆོས་ཀྱི་དགའ་བ་བཤད་ནི་རེད། ཡ་གཞོན་ནུ། ད་བློན་པོ་གསུམ་པོས་བཤད་གོ་ནོ་བདེན་གི། ད་སྐབས་ཀྱི་དུས་ཚོད་འདི་ཡབ་རྒྱལ་པོ་ཡ་ར་ཤོ་ཡེད་ནོ་གི་དུས་སྐབས་མིན་གསུངས་ནས་རྒྱལ་བུ་ཆོས་ཀྱི་དགའ་བ་ཡང་ཡབ་རྒྱལ་པོ་ཤོ་ཡེད་གི་འགྱོ་གི་མ་བཅུག་ཟིག་དེ་ནས་ཡུམ་འཕགས་མ་མ་ཏི་མ་ཧ་ནི་གིས་བློན་པོ་གསུམ་པོ་འདི་གསུངས་ནི་རེད། ཀྱེ་མ་དད་པའི་ས་གཞི་བཟང་བོ་ལ། རྣམ་དཀར་དགེ་བའི་རླན་གྱིས་རབ་བརླན་ཅིང་། ས་ བསམ་པ་བཟང་བོའི་ས་བོན་ལེགས་བཏབ་པས། ཆོས་ཀྱི་བློན་ཆེན་དམ་པ་ཡི་ཞལ་འཛིན། དྷརྨ་དྷརྨི་བཅས་པ་ཅུང་ཟད་ཉོན། དམ་པའི་མགོན་དང་མྱུར་དུ་འཕྲད་པ་དང་། གཏན་གྱི་འདུན་མ་འགྲུབ་པར་རྙེད་འགྱུར་བའི། གནས་ནས་བྲལ་ལ་འགྱོད་པ་ཅི་ཞིག་མཆིས། བདག་ནི་བུད་མེད་སྐྱོན་གྱི་རང་བཞིན་ཏེ། ཅི་བྱས་ལས་སུ་མི་འགྲོ་རྟིང་དུ་རྒོལ། ཡུམ་འཕགས་མ་མ་ཏི་མ་ཧཱ་ནི་གི་གསུང་རྒྱུ་ཆི་གསུང་གི་ཟེར་ན། ཀྱེ་མ། དད་པ་ཟེར་གོ་ནོ་འདི་ཆག་བཞག་ན། ད་འབྲུ་རིགས་འདེབས་སོ་གི་ས་ཞིང་ན་འདྲ་ཟེར། འདིའི་ལ་ཀ་རྣམ་དཀར་གི་དགེ་བ་ཟིག་ཡེ་བཏང་ཟིག་ཟེར་གོ་ནོ་འདི། ས་གི་ལ་ཀ་རླན་གི་རློན་པ་ཡེ་བཏང་ཁ་ན་འདྲ་ཟེར། བསམ་པ་བཟང་གི་ཟེར་གོ་ནོ་འདི། ས་དེའི་ལ་ཀ་ས་བོན་བཟང་བོ་བཏབ་བཏང་ཁ་ན་འདྲ་ཟེར། ས་ར་རླན་ར་ས་བོན་ར་གསུམ་པོ་འཛོམས་སོང་ན། ད་འབྲས་བུ་ཟིག་མི་སྨིན་གྱི་རྩ་བ་ནས་སྲིད་ནི་མ་རེད། དེས་ན་བསམ་པ་བཟང་བོ་ཅན་གྱི་ཆོས་ཀྱི་བློན་ཆེན་དམ་པ་ཡེ་ཤེས་འཛིན་ར། དྷརྨ་དྷརྨི་དང་བཅས་པ་ཁྱེད་ཆོས་མོ་གཅིག་ཉོན། ཁྱེད་ཆོ་དམ་པའི་མགོན་གྱི་བཤེས་གཉེན་དམ་པ་བླ་མ་བཟང་བོ་མྱུར་དུ་ཁ་འཕྲལ་ལ་ཡོད་གི། དེ་མ་ཟད་ར་མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་ཐག་ཉེ་ཡོད་གི། ད་ས་ཆ་གི་བརྡ་བཏང་ནོ་འགྱོད་པ་ཆི་ཟིག་སྐྱེ་རྒྱུ། དེ་འགྱོད་པ་སྐྱེ་དགོས་ས་ཟིག་མ་རེད། འཇིག་རྟེན་འཁྲུལ་བའི་རང་བཞིན་ཡིན་ནི་རེད། ང་བུད་མེད་ཨ་ཡེ་བཟང་རེད། སྐྱོན་ཆ་ཅན་གྱི་རང་བཞིན་རེད། ངས་བྱ་བ་ཆི་ཟིག་སྒྲུབ་ན་ཆི་ཟིག་ལས་ན་དེའི་སྟེང་ང་མི་འགྱོ་ནོ་མ་ཟད་ར། ད་འོང་ངི་སྟེང་ང་ཚུར་ར་རྒོལ་བ་ཡིན་ནས་མགོ་ན་ནས། སྒོ་ནི་ཁོ་ནི་ལེགས་པའི་ལམ་ཏག་ཏག་བསྟན་ན་ར་རྒྱལ་པོ་གི་ཉན་ཁ་མི་ཉན་གི། དེ་ཡིན་ན་ང་འཕགས་མ་མ་ཏི་མ་ཧཱ་ནས་འཆི་བ་གི་རྟགས། རྟགས་ངན་པ། རྨི་ལམ་ར་ཐན་ལྟས་ངན་པ་སྣ་ཁ་བདུན་སྔུན་ན་ཐོན་དང་། ད་ནི་འཇིག་རྟེན་འདི་ནས་ང་ཡུན་རིང་དུ་མི་འཚོ། ང་ཚེ་དུས་ཡེ་རྒྱུ་རེད། ང་ཤི་རྒྱུ་རེད། ང་མེད་སོང་ནོ་ཤུལ་ཁ་གི། གཞོན་ནུ་ཁྱེད་ཀྱི་དགའ་བ་འདི་བདུད་ཀྱི་བར་ཆད་རྩོམ་མེད། ཁུར་གི་ཚེ་ར་སྲོག་འདོར་རྒྱུ་ན། གང་ལྟར་ཀྱང་ད་གནས་འདི་གི་གཞན་དུ་འགྱོ་དགོས་རྒྱུ་རེད། འདིའི་ཤུལ་ཁ་གི་ཡབ་རྒྱལ་པོ་ལྷ་ནང་སྟོབས་ལྡན་ཁུར་ག་མགོ་ཡེ་ལས། རྒྱ་གར་ཝཱ་ར་ཎ་སིའི་འབངས་ཐམས་ཅད་པོ་སྡུག་བསྔལ་གྱི་ཉམ་ཐག་གི་ཡང་ལྷུང་རྒྱུ་རེད། འདིའི་གནས་སྐབས་འདི་ཐག་རིང་ཟིག་བཤད་གོ་ནི་མིན། ཐུང་ཐུང་ཉུར་ཉུར་ར་མགོ་ཐོག་ག་ཡོང་རྒྱུ་རེད་ར། འོན་ཀྱང་། ཚེ་རབས་སྔོན་མའི་ལས་ཟེར་གོ་ནོ་ར་སྨོན་ལམ་ཟེར་གོ་ནོ་འདི་དབང་བཙན་ནོའི་སྟོབས་ཀྱིས། མགོ་ཐོག་ག་ཡོང་རྒྱུ་ཤེས་བཞིན་དུ། འདི་འོར་ལས་ཡེ་རྒྱུ་མེད་གི། འདི་བཅོས་སུ་དཀའ་གི། དེའི་སྟབས་ཀྱིས་རྒྱལ་པོ་ཡིན་རུང་ར་ཁུར་ག་ཉེས་པ་ཅང་མེད་གི། རྒྱལ་པོ་ཁུར་གི་སེམས་བསམ་པ་རྒྱ་གར་ཝཱ་ར་ཎ་སི་ར་ཆོས་བློན་ཐམས་ཅད་ལ་ངོ་མས་དགའ་ནི་རེད་ར། ད་སེམས་ཅན་གྱི་ལས་ར། འོན་ཀྱང་སྨོན་ལམ་འདི་དབང་བཙན་ནོའི་སྟོབས་ཀྱིས་རྒྱལ་པོ་ཡིན་ནི་ཚང་མ་རང་དབང་མ་ཡོང་བ། ད་ད་ཐེངས་འཁྲུལ་བའི་ལམ་འདིའི་ནང་ཞུགས་བཏང་ནི། སྤྱིར་བཤད་ན། རྒྱལ་པོ་ལྷ་ནང་སྟོབས་ལྡན་རྒྱ་གར་ཝཱ་ར་ཎ་སིའི་འགྲོ་བ་ལ་དྲིན་ཆེ་ནི། སེམས་བསམ་པ་ཡག་ནི། དེའི་སྟབས་ཀྱིས་ཁྱེད་ཆོས་དེ་རིང་ཕན་ཆད་ནས་བཟུང་སྟེ། ད་རྒྱལ་པོ་ག་ན་གུས་པ་ཡེ་རྒྱུ་ཚར་སོང་ནས་བསམ་རྒྱུའི་སེམས་ཐག་ཏུ་མ་གཅོད། ངས་རྒྱུན་དུ་ཁྱེད་ཆོ་བསླབ་བྱ་ར་བཀོད་པ། འགྱོ་ཚུལ་འདུག་ཚུལ། ལེགས་པའི་ལམ་ཟིག་ཡོད་ཚུལ་ཟིག་ངས་ཁྱེད་ཆོ་གཅིག་བསྟན་ནི། ད་དེ་རིང་འདི་གི། ད་མང་ང་མང་ང་ཟིག་བཤད་གཏོང་རྒྱུ་མེད་གི་ར། ཡོད་ཀྱང་མེད་ཀྱང་། འོན་ཀྱང་ཨ་ཆོའི་མྱི་ཚེ་འདི་གི་ཁ་བརྡ་ཡིན་ནོ་གི་གི་གཞུག་མ་བོ་དེ་རིང་གི་ཉི་མ་འདི་ཡིན། དེ་རིང་ངི་གཏམ་ཟིག་བཤད་ནོ་འདི་ཁྱེད་ཆོའི་ཡིད་ལ་བཟུང་། སྐལ་ལྡན་སྙིང་གི་བུ། ཚིག་བརྒྱ་བཤད་ན་སྟོང་བཤད་ན། ཚིག་ཐམས་ཅད་ཀྱི་སྙིང་བོ་ཆི་ཟིག་ཡིན་ཟེར་ན། སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་རིན་ཆེན་རྣམ་པ་གསུམ་པོ་འདི། ནམ་ཡང་རང་གི་གཙུག་གི་རྒྱན་དུ་འཛིན་རྒྱུ། རང་གི་ཕལ་བའི་གཙུག་རྒྱན། གསེར་ར་དངུལ་གཡུ་བྱུ་རུ་མུ་ཏིག་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཙུག་རྒྱན་ཟིག་ཡིན་ན། འདི་ཡུན་ལོན་ན་རྙིང་འགྱོ་རྒྱུ། འདི་ཆོམ་རྐུན་གཞན་གིས་འཕྲོག་འགྱོ་རྒྱུ། འདི་མེ་ཆུ་གིས་འཇིག་འགྱོ་རྒྱུ། འདི་གནས་ཚུལ་རྣམ་པ་སྣ་ཚོགས་ཡོང་རྒྱུ་ཡོད་ནི་རེད་ར། སྐྱབས་གནས་དཀོན་མཆོག་གསུམ་གི་གཙུག་རྒྱན་དམ་པ་འདི་རྙིང་རྒྱུ་ཡོད་ནི་མ་རེད། རང་ཁའི་གི་གཙུག་རྒྱན་ཟིག་ཡིན་ན་ཆོམ་རྐུན་འདྲ་འདིས་འཕྲོག་འགྱོ་རྒྱུ་ཡོད་ནི་རེད་ར། སྐྱབས་གནས་དཀོན་མཆོག་གསུམ་གི་གཙུག་རྒྱན་འདི་འཕྲོག་རྒྱུ་ཡོད་ནི་མ་རེད། ཀྱེ་མ་དེ་རིང་ཁྱེད་ཆོའི་སྙིང་གི་རིག་ག་རྒྱལ་ཁབ་འདི་གི་ལོ་འདི་འབུལ་དྲག་གི་བར་དུ། གཅིག་ན་རྒྱལ་པོའི་དོན་སྒྲུབ་ནི་རེད། གཉིས་ན་རང་གི་ཁྱིམ་ཚང་གི་དོན་སྒྲུབ་ནི་རེད་ར། དེ་རིང་གློ་རྒྱག་སྐད་ཅིག་ཉིད་ལ་ཕྱིར་རེ་ཧི་ལས། ནོར་རྫས་ལག་ཚོགས་བཟའ་ཚང་ཐམས་ཅད་ལ་ཁ་བྲལ་ལས། རྩི་སྐུད་ཁུག་གི་གཅོད་གཅོད་ལས་ལས་ས་མཐའ་ད་གོ་གི་མོ། འཇིག་རྟེན་འདི་སྙིང་བོ་ཨེ་ཡོད་གི། མེད་གི་ར་ར་སྐྱབས་གནས་དཀོན་མཆོག་གསུམ་གི་གཙུག་རྒྱན་དེ། དེ་རིང་རྒྱལ་བོའི་བཀའ་བབས་ན་ར་ཁྱེད་ཆོ་ཁ་བྲལ་མི་ཐུབ་ནོ་ལྟར་དུ། འདོད་པ་དགུ་འབྱུང་བའི་སྐྱབས་གནས་དཀོན་མཆོག་གསུམ་གི་གཙུག་རྒྱན་གི་ཡིད་བཞིན་གི་ནོར་བུ་འདི་ཡོད་བཞིན་དུ། ད་གཙུག་རྒྱན་གཞན་པ་ཟིག་བཙལ་དགོ་གི་ཟེར་གོ་ནོ་དེ་ད་ཤིན་ཏུ་བླུན་པོ་རེད། དེ་ཡང་སྐྱབས་གནས་དཀོན་མཆོག་གསུམ་འདི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡིན་ནོ་ཤེས་ནས། འདི་བྱི་དོར་དྲ་བདག་ཡིན་ནས་རྒྱལ་མཚན་གྱི་རྩེ་མོ་བཏགས་ན། ད་དགོས་དགོས་འདོད་འདོད་མ་ལུས་པ་ཆར་བཞིན་དུ་འབབ་རྒྱུ་རེད། འོན་ཀྱང་སྐྱབས་གནས་དཀོན་མཆོག་གསུམ་གྱི་གཙུག་རྒྱན་འདི་ཡང་ཡང་དག་པའི་གཙུག་རྒྱན་ཡིན་པ་ངོས་མ་ཟིན། རང་གི་ལུས་རྟེན་འདི་ཡང་ཁྱད་དུ་འཕགས་པ་ཟིག་ཡིན་ནོ་ངོས་མ་ཟིན། རང་གི་རྒྱུད་ཀྱི་དྲི་མ་ངན་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ང་རྒྱལ་ཕྲག་དོག་ལ་སོགས་པས་གཡོགས་པ་བཀོས་ནས། མྱི་ཚེ་གང་བོ་སྟོང་ཟད་དུ་བཏང་བཏང་ན། ད་ལུས་བཟང་བོ་ཟིག་ལོན་ན་ར་དོན་མེད་པ་གི་ལོག་སོང་ནི་རེད། དེ་ཡིན་ན་རང་གི་རྒྱུད་ཀྱི་ཉོན་མོངས་ཀྱི་དྲི་མ་ངན་པ་ཐམས་ཅད་པོ་ཇེ་ཉུང་བ་བཏང་ཡིན། བྱ་བ་ཐམས་ཅད་ཀྱི་འབྲས་བུ་དཀོན་མཆོག་རྣམ་གསུམ་ལ་ཐོབ་པའི་ཕྱིར་དུ་འབད་རྒྱུ། དེའི་ཕྱིར་དུ་སྟོན་པ་ར་བདེན་གཉིས་དམ་པའི་ཆོས། འཕགས་པའི་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་མ་སྙིང་གི་སྐྱབས་འགྲོ་ཡིན་ནས། ལམ་བཟང་བོ་སྟོན་ནས་དགེ་བའི་བཤེས་གཉེན་གྱི་བླ་མ་བཟང་ང་ཟིག་བཙལ་རྒྱུ་བརྟག་རྒྱུ། བླ་མ་དེ་ལྟ་བུ་ཟིག་ལག་རྙེད་བཏང་ན། བླ་མ་དེ་སངས་རྒྱས་མངོན་སུམ་གྱི་འདུ་ཤེས་བཟུང་ནས། ལུས་ར་སྲོག་ཡར་སོང་ནས་ཚང་མ་བླ་མ་དེའི་བཀའ་བཞིན་དུ་སྒྲུབ་རྒྱུ། འདི་ལྟར་དུ་བྱ་བ་སྒྲུབ་ཐུབ་ན། དཔང་རྟགས་མ་ལུས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡང་། ཇི་ལྟར་ཟླ་བ་ཚེས་ནས་ཚེས་པ་གསུམ་གྱི་ཚེས་རི་ནས། ཞག་མ་རེ་རེའི་དཀར་ཆ་རིམ་གྱིས་འཕེལ་བ་ཇི་བཞིན་དུ། ད་དགེ་བའི་རྩ་བ་གོང་ནས་གོང་དུ་འཕེལ་ལེ་ཡོང་ནི་རེད། དེ་ལས་མི་དགེ་བ་བཅུ་ལ་སོགས་པའི་ནག་ཉེས་པ་ནམ་ཡང་མ་གོས་པའི། ད་དགེ་བའི་རྩ་བ་ཆུང་ཆུང་ཟིག་ནས་ཚང་མ་ར་ད་དེ་འབད་པ་ཡེད་རྒྱུ། རྣམ་དཀར་གྱི་དགེ་རྩ་ཆུང་ཆུང་ཟིག་ཡིན་ན་འབད་པའི་སྒོ་གི་སྤེལ་རྒྱུ། མི་དགེ་བའི་གྲོགས་པོ་ངན་པ་འགྲོ་རོགས་ངན་པ་ལོག་ལྟ་ཅན། འདི་མོ་ཟིག་གི་སྤོང་རྒྱུ་དེ་ཅན་པོ་མི་འགྲོ་རྒྱུ། དགེ་བའི་གྲོགས་པོ་ཟིག་ག་ཡོངས་སུ་འགྲོ་རྒྱུ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་གི་ལུས་རྟེན་བཟང་བོ་འདི་མོ་ཕྱི་ནས་ཡང་ཡང་ལག་རྙེད་རྒྱུ་དཀའ་ནོ། ཐར་བའི་གོ་འཕང་གི་གཏན་གྱི་འདུན་མའི་རྩ་བ་ཟིག་འགྲུབ་ན་མི་ཐུབ་ན། ད་ཐེངས་ཀྱི་བྱ་བ་འདི་རག་ལས་དོ་ནོ། དེའི་སྟོབས་ཀྱིས་ད། ད་མྱི་ཚེ་འདིའི་བྱ་བ་སྤྱིར་བཏང་ནས་ད་བརྩོན་འགྲུས་རྩོལ་མེད་དམ་པའི་ཆོས་སྒྲུབ་རྒྱུ། ད་ཁྱེད་ཆོའི་ཆོས་བློན་གསུམ་པོ་འདི་གི་སོང་ན། ད་སྡར་མ་ད་ལྕགས་ཀྱི་ཟིག་ཚེ་ཐག་རིང་གི་བསམ་ཆེ་ཟིག་མ་རེད། ར་ར་ཡེ་ཤེས་འཛིན་གྲྭ་སྡར་མ་གཉིས་ཀ། ལས་གི་དབང་གི་སླར་ཡང་རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་འདི་ཕྱིར་ར་འཁོར་ཡོང་དགོས་རྒྱུ། ཚེ་འཇིག་བློན་པོ་ཡེ་ཤེས་འཛིན་འདི་ཚེ་རབས་ཐམས་ཅད་དུ། ང་མ་ཏི་མ་ཧ་ནི་གི་འབྲལ་བ་མེད་པར་རྗེས་སུ་འཛིན་ན། མ་འོངས་པའི་དུས་སུ། རང་ཅག་གངས་རིའི་ཁྲོད་དུ་ཡང་ཡང་ཕྱིར་ར་ཐུག་ག། བློན་པོ་སྡར་མ་སྡར་མི་གཉིས་ཀ་སྐྱེ་བ་གསུམ་གི་འོག་ཏུ་འཕགས་པ་ལོ་ཀེ་ཤྭ་ར་འཕགས་མཆོག་ཐུགས་རྗེ་ཆེན་པོའི་ཞིང་ཁམས་མ་བུ་འགྱོ་རྒྱུ། འདི་ལྐོག་གྱུར་གྱི་གནས་རྣམས། མ་འོངས་པའི་བྱ་བ་འདི་བཤད་རྒྱུ་དཀའ་ནི་རེད། འོན་ཀྱང་ཤེས་རྒྱུ་དཀའ་ནི་རེད། མོས་དེ་རིང་ཅིག་ཤེས་གི་ཟེར་ཁྱེད་ཆོ་ལུང་བསྟན་ནས་ར་མི་འདྲ་ར། སྐྱབས་གནས་དཀོན་མཆོག་གསུམ་གྱི་ཐུགས་རྗེ་ར་མཐུ་སྟོབས་ཀྱིས། མོས་དེ་རིང་ཅིག་བཤད་བཤད་པོའི་ཐོག་འགྱོ་རྒྱུ་འདི་ཁྱེད་ཆོ་ཐེ་ཚོམ་མ་སྐྱེ། ཐེ་ཚོམ་སྐྱེ་མི་དགོས། མོས་དཀོན་མཆོག་རིན་ཆེན་དབང་དུ་ལེགས་གསོལ་ནས། མོས་ཁྱེད་ཆོ་སྨོན་ལམ་འདི་མོ་ཟིག་འདེབས་པ། རང་ཅག་ཉི་མ་དེ་རིང་ནས་བཟུང་སྟེ་ཚེ་རབས་ཐམས་ཅད་དུ། གཅིག་གིས་གཅིག་གོ་ཆོས་བཞིན་དུ་སྤྱོད་པའི་གྲོགས་པོ་གི་ལོག་གི། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་དམ་པའི་ཆོས་བཟུང་ནས། རྒྱལ་སྲས་བྱང་ཆུབ་སེམས་དཔའི་བྱ་བ་སྤྱོད་པ་བླ་ན་མེད་པ་མཐར་ཕྱིན་པ་ཟིག་གི་ཅིག་སྒྲུབ་ཐུབ་ནས་སྨོན་ལམ། གནས་སྐབས་ངི་དེ་རིང་དགེ་བའི་སྨོན་ལམ་འདི་མོ་ཟིག་འདེབས་པ། ཁྱེད་ཆོ་ཐག་རིང་གི་ཡུལ་དུ་འགྱོ་དུས། འཇིགས་པ་བརྒྱད་ལ་སོགས་པ། མི་མཐུན་པའི་སྡུག་བསྔལ་ཐམས་ཅད་པོ་ཡོངས་སུ་ཞི་ནས། དམ་པའི་མགོན་གྱི་བླ་མ་བཟང་བོ་མྱུར་དུ་ཅིག་འཕྲད་ནས་སྨོན་ལམ་གསུངས་ནི། འཇིགས་པ་བརྒྱད་ལ་སོགས་པ་མི་མཐུན་པའི་སྐྱོན་ཐམས་ཅད་པོ་ཞི་ནས། དམ་པའི་མགོན་གྱི་བླ་མ་བཟང་བོ་ཟིག་མྱུར་དུ་ཅིག་འཕྲད་ནས་སྨོན་ལམ་གསུངས་ཟིག། འདིའི་སྐབས་འདི། རྒྱལ་བུ་ཆོས་ཀྱི་དགའ་བ་དགུང་ལོ་5་བུད་འདུག། ཨ་མ་གི་གསུང་གོ་ནི་སྐབས་དེ། ལག་པ་གཉིས་ཀ་ཐལ་མོ་སྦྱར་རེ་དབུ་སྒུར་རེ་བཞུགས་འདུག། ཨ་མ་གི་གསུང་ཚར་ནུ་རྫ་གི་ཅུང་ཟད་མཉམ་པར་བཞག་གིན། རྒྱལ་བུ་ཆོས་ཀྱི་དགའ་བ་གི་བློན་པོ་གསུམ་པོ་འདི་གསུངས་ནི། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ། བདག་གི་ཆོས་བློན་རྣམས་ཀྱི་མགོན་སྐྱབས་མཛོད། མཁྱེན་དང་ཐུགས་རྗེའི་མངའ་བདག་འཕགས་མ་ཡིས། ཟབ་རྒྱས་གདམས་པ་ཇི་ལྟར་སྩལ་ཉིད་ལས། སྐྱེས་ཐོབ་བློ་དམན་སྦྱངས་པའི་ཤེས་རབ་བྲལ། རྨོངས་པ་བདག་གིས་སོལ་དུ་མེད་མོད་ཀྱི། འོན་ཀྱང་འཕགས་མའི་རྗེས་སུ་བདེ་བ་ཙམ། ལྷག་བསམ་དག་པའི་སྨྲ་ལ་ཅུང་ཟད་གསོན། རྒྱལ་བ་ཆོས་ཀྱི་དགའ་བ་གི་གསུང་རྒྱུ། སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་རྣམ་པ་གསུམ་པོ་ཁོང་གི་ཆོས་བློན་ཆེ་བོའི་མགོན་སྐྱབས་ཟིག་བྱས། མཁྱེན་པ་ར་ཐུགས་རྗེ་གི་བདག་ཉིད། ངི་བཀའ་དྲིན་ཅན་གི་ཡུམ་ཆེན་གི་ཨ་མ་ཁོང་རིགས་གི་གཏིང་ཟབ་ནོ་ར་རྒྱ་ཆེ་ནོ་གི་གདམས་པ་ཆི་ཟིག་གསུངས་ན། འདི་ལྟར་དུ་ཁྱེད་ཆོས་ཉམས་སུ་ཅིག་ལོངས། ང་རང་རང་བཤད་རྒྱུ་ན་གཅིག་ན་སྐྱེས་སྟོབས་ཆུང་གི། གཉིས་ན་བློ་རྒྱ་དམན་གི། གསུམ་ན་སྦྱང་བ་ཡི་དང་སུ་ཤེས་རབ་ཀྱི་རིག་པའི་མཐའ་ཆུང་གི། དེས་ན་ང་རྨོངས་པ་རེད། ང་བླུན་པོ་རེད། ངས་ཅང་མི་ཤེས་གི་ར། འོན་ཀྱང་མི་ཤེས་རུང་ར། ཨ་མ་འཕགས་མ་སྒྲོལ་མ་གི་རྗེས་སུ་ཧ་ར། བདེ་བ་ཙམ། ད་ཨ་མ་གི་རྗེས་དེ་ནུས་ཚིག་ག་ཙམ་ར། ལྷག་བསམ་རྣམ་པར་དག་པའི་བསམ་པ་བཟང་བོའི་སྒོ་ངི་ཁྱེད་ཆོ་ཚིག་གསུམ་བཤད་ལ་ཅིག་ཉོན་གསུང་གོ། ང་རྒྱལ་བོ་ཆོས་ཀྱི་དགའ་བ་གི་འདང་རྒྱག་ཚུལ་ཡིན་ན། ལག་རྙེད་རྒྱུ་དཀའ་ནོའི་དལ་འབྱོར་གི་མྱི་ལུས་རིན་པོ་ཆེ་ཐོབ་འདུག་ནོའི་སྐབས་འདི། དོན་ཆེན་པོ་གི་ཕྱི་མ་གི་བྱ་བ་ཟིག་སྒྲུབ་མ་ཐུབ་ན། མྱི་ཚེ་ཟིག་གོ་ནོ། ནམ་མཁའ་གི་གློག་འཁྱུག་བཏང་ཀ་ལྟ་བུ། སྟོན་ཁ་གི་སྤྲིན་འཇིག་བཏང་ཀ་ལྟ་བུ། མྱུར་དུ་ཐོག་གི་མི་འདུག་ག་འཆི་བའི་ཕྱོགས་སུ་བུད་འགྲོ་ནོ། ཕྱི་ནས་ཡང་ནས་ཡང་དུ་དམ་པའི་རྟེན་བཟང་བོའི་ལུས་རྟེན་འདི་མོ་ལག་མི་ཡོང་གི། རང་གི་རང་ག་ཧན་ཟིག་ཨེ་ཐོག་བ་བསམ་ན། འབྲས་བུ་གང་དག་རྒྱུ་ཡི་རྗེས་འགྲོ་ཕྱིར། ཧ་ར་ས་བོན་ཆི་ཟིག་བཏབ་ན་དེ་ལྟར་དུ་ཕྱིར་ར་འབྲས་བུ་སྨིན་གོ་ནོ་ངས་བཤད་མི་དགོས། ཧ་ར་ཁ་ཚ་ནི་ཟིག་བཏབ་ན་ཕྱིར་ར་ཁ་ཚ་ནི་ཟིག་སྐྱེ་གི། ཧ་ར་མངར་མོ་ཟིག་བཏབ་ན་ཕྱིར་ར་མངར་མོ་ཟིག་སྐྱེ་གི། ཧ་ར་དཀར་བོ་ཟིག་བཏབ་ན་ཕྱིར་ར་ནག་པོ་ཟིག་སྐྱེ་རྒྱུ་དེ་མི་སྲིད་གི། དེའི་སྟོབས་ཀྱིས། ད་དགེ་རྩ་ཟིག་བསྒྲུབ་ན་བདེ་བ་འབྱུང་རྒྱུ་ར། ད་སྡིག་པ་ཟིག་བསྒྲུབ་ན་སྡུག་བསྔལ་འབྱུང་རྒྱུ་དེ་བཤད་མི་དགོས། དེའི་སྟོབས་ཀྱིས་ད་སྡིག་པ་སྤོང་ནས་དགེ་བ་སྒྲུབ་པའི་ལས་རྒྱུ་འབྲས་དེ་ལག་བསྟར་གཅིག་ཧ་ཐུབ་གི། སྡུག་བསྔལ་ཅན་གྱི་འགྲོ་བ་ངན་པའི་སྐྱེ་རྒྱུན་འདི་ཅིག་གཅོད་མ་ཐུབ་ན། སྟེང་ཕྱོགས་སྲིད་པའི་རྩེ་མོ་ནས། སྨད་ཕྱོགས་དམྱལ་བ་མནར་མེད་ཀྱི་བར་དུ། ཁམས་གསུམ་འཁོར་བ་ཟིག་གི་ནང་ན་ད། ཨོ། ད་བདེ་མོ་ཟིག་ག་ཧུག་གཏད་གཏོང་ས་འདི་ན་ཡོད་གི་བསམ་རྒྱུ་ཟིག་ད་ང་རྒྱལ་བོ་ཆོས་ཀྱི་དགའ་བ་གི་མི་ཤེས་གི། ཡིད་གཏད་ས་མེད་ནོ་གི་འཁོར་བ་གི་ཕུན་སུམ་ཚོགས་པའི་བདེ་སྐྱིད་འདི་ད། ངི་ཉི་ལམ་ཡོག་པ་ཟིག་ཉིག་གོ་གི་བསམ་རྒྱུ་བསམ་པ་ར་མ་འཛིན། གང་ལྟར་ན་བདག་ཉིད་གཅེས་འཛིན་འདི་ད་སྡུག་བསྔལ་ཐམས་ཅད་ཀྱི་སྒོ་རེད། ཆི་ཡིན་དེ་ན་ང་ང་བསམ་རྒྱུ། རྒྱུ་ནོམ་པ་ཟིག་ཡིན་ན་ར་ང་བསམ་རྒྱུ། ཐོབ་གོ་ས་ཟིག་ཡིན་ན་ང་བསམ་རྒྱུ། གཅིག་ཐེམ་ཐེམ་གཉིས་ཀ་ང་ཐེམ་རྒྱུ་རྒྱུ་ན་བསམ་རྒྱུ་འདི་ད་སྡུག་བསྔལ་ཐམས་ཅད་ཀྱི་སྒོ་རེད། གཞན་སེམས་ཅན་ཐམས་ཅད་ལ་གཅེས་འཛིན་ཡེད་རྒྱུ་འདི་ད་ཕན་པ་ར་བདེ་བའི་གཞི་རེད། གཞན་དོན་འདི་དང་དུ་ལེན་རྒྱུ། གཞན་དོན་འདི་གཙོ་བོ་ཡེད་རྒྱུ། རང་ག་ནུས་པ་ར་སྟོབས་ཤུགས་ཡོད་ཚད་ཀྱིས་གཞན་དོན་དང་དུ་ལེན་རྒྱུ་འདི་ད་བདེ་སྐྱིད་ཀྱི་གཞི་རེད། དེ་ཡིན་ན་བདག་གཞན་བརྗེ་བའི་བསམ་པ་བཟང་བོའི་སྒོ་གི། ཁྱེད་ཆོ་མཐའ་ཡས་པའི་འགྲོ་བ་སེམས་ཅན་ཀུན་གྱི་སྐྱབས་མགོན་གྱི་གཅིག་འགྱུར་ནས་སྨོན་ལམ་གསུངས་ནི་རེད། རྒྱལ་བོ་ཆོས་ཀྱི་དགའ་བ་གི་དག་གསུངས་དུས། བློན་པོ་ཡེ་ཤེས་འཛིན་ཤིན་ཏུ་ངོ་མཚར་སྐྱེས་ནས། རྒྱལ་བོ་ཆོས་ཀྱི་དགའ་བ་གི་བྲང་ཁ་ཁུར་གི་དབུ་གཏུག་དེ་ལས་ཡར་གཏམ་འདི་བྱས་ནི་རེད། ཇི་ལྟར་སེང་གེའི་ཕྲུ་གུ་མཆོངས་གྱུར་ཀྱང་། ཁེངས་དང་གཅན་གཟན་ཚོགས་རྣམས་ཟིལ་གནོན་བཞིན། ཁྱེད་ནི་ན་ཚོད་ཟླ་བ་གསར་བ་ལྟར། ཕྲ་ཡང་མཁྱེན་རབ་ཆ་ཤས་ཡོངས་སུ་རྫོགས། ཨེ་མ་ངོ་མཚར་ཆེའོ་ལྷ་ཡི་སྲས། བཀའ་དྲིན་བདུད་རྩིའི་བཅུད་ནི་སྙིང་ལ་བཅངས། ཨེ་མ་ངོ་མཚར་ཆེ་ནོ། སེང་གེ་དཀར་མོ་གི་ཕྲུ་གུ་འདི་ཆི་མོ་ཆུང་ཆུང་ཟིག་ཡིན་རུང་ར། ཁེངས་ལྡན་གཏུམ་དྲག་ཅན་གྱི་གཅན་གཟན་འཇིགས་སུ་རུང་བ་ཐམས་ཅད་པོ་སྡེར་མོའི་ཁ་འོག་ན་སྲིད་ཀྱིས་མནན་དོ་ནོ་ལྟར་དུ། རྒྱལ་བོ་ཆོས་ཀྱི་དགའ་བ། ཁྱེད་ཀ་ན་ཚོད་ལོ་ཚོད་འདི་མོ་ཟིག་ཆུང་ནོ་ཟླ་བ་གསར་བ་ལྟ་བུ་རེད་ར། མཁྱེན་རབ་ཆ་ཤས་ཡོངས་སུ་རྫོགས་པ་ཐུགས་སུ་ཆུད་དོ་ནོ་ཨེ་མ་ངོ་མཚར་ཆེ་གི་རྒྱལ་བོའི་བུ། བཀའ་དྲིན་ཅན་གི་བདུད་རྩིའི་བཅུད་ཐམས་ཅད་པོ་ཁོང་ཆོའི་སྙིང་ང་བཅངས། ཁོང་ཆོའི་སེམས་མ་བཞག་ནོ་བཀའ་དྲིན་ཆེ་ད། ཁོང་ཆོ་དེ་རིང་ཕན་ཆད་གི་ས་མཐའ་འཁྱམས་མི་སོང་ན། ཁྱེད་ཀྱི་ཐུགས་བརྩེ་བའི་ལྕགས་ཀྱུ་གིས་ཅིག་གཏོང་མི་ཉན། དེ་མ་ཟད་དྲ་ཚེ་འདི་ཕྱི་ཐམས་ཅད་ལ་ཡང་ནས་ཡང་དུ་ཁྱེད་ཀ་ར་འབྲལ་བ་མེད་རྒྱུ་གི་སྨོན་ལམ་ཟིག་ཅིག་གསུང་དགོས་གི་ཟེར་ཏེ། རྒྱལ་བུ་ཆོས་ཀྱི་དགའ་བ་གི་ཕྱག་གཉིས་ཀ་བློན་པོ་ཡེ་ཤེས་འཛིན་གི་མགོ་འབྱར་རེ། བློན་པོ་ཡེ་ཤེས་འཛིན་གི་དབུ་དེ་རྒྱལ་བོའི་བྲང་ཁ་གཏུགས་གི། ཚེ་རབས་ཐམས་ཅད་དུ་ཡང་ནས་ཡང་དུ་ཕྱིར་ར་ཐུག་རྒྱུ་གི་སྨོན་ལམ་འདི་རྒྱལ་བུ་ཆོས་ཀྱི་དགའ་བ་གིས་གསུངས་ནི་རེད། བླ་མ་ཡི་དམ་ཆོས་སྲུང་ཚོགས་དང་བཅས། བདག་ལ་སྐྱོབ་ཅིང་སྲུང་བའི་སྐྱབས་གནས་ཀུན། དེ་རིང་ཐུགས་རྗེའི་མཐུ་དཔུང་ཆེར་བསྐྱེད་ལ། བདག་གི་སྨོན་པའི་དབང་པོ་མཛད་དུ་གསོལ། ང་ཡི་སྙིང་དང་འདྲ་བའི་ཡེ་ཤེས་འཛིན། ཡན་ལག་ལྟ་བུའི་དྷརྨ་དྷརྨི་གཉིས། རྒྱལ་བུ་ཆོས་ཀྱི་དགའ་བ་གིས་ཡ། བླ་མ་ཡི་དམ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ། ཁོང་ག་སྐྱོབ་ནོ་གི་སྲུང་བའི་སྐྱབས་མགོན་ཐམས་ཅད་པོ། དེ་རིང་གི་ཁོང་གི་སྨོན་ལམ་འདིའི་རྒྱབ་རྟེན་ཟིག་བྱས། ངི་སྙིང་ར་གཅིག་ཡིན་ནོ་གི་བློན་པོ་ཡེ་ཤེས་འཛིན་ར། ངི་རྐང་ལག་ཡན་ལག་ར་གཅིག་ཡིན་ནོ་གི་དྷརྨ་དྷརྨི་གཉིས་ཀ། དེ་རིང་ཐག་རིང་ས་མཐའ་གི་ཡུལ་ལ་བདའ་བཏང་ནོ། ངི་ཁོག་གི་སྙིང་བྱང་ངེ་རྐང་ལག་བཅད་བཏང་ནོ་ར་འདྲ་གི། སྟོན་པ་ཐུགས་རྗེ་ཅན་ན་རྫུན་ཡོད་ནི་མ་རེད། ཁོང་གཉིས་ཀྱིས་རྫུན་གསུངས་ནི་མ་རེད། ཚེ་རབས་སྔོན་མའི་ལས་ཀྱི་རྣམ་སྨིན་དེ་བསམ་གྱིས་མི་ཁྱབ་པ་ཡིན་ནོ་སྟོབས་ཀྱིས། དེ་རིང་ཁོང་ཆོ་ཁ་བྲལ་ལས་མགོ་སྡུག་བསྔལ་འདི་ཡོང་གོ་གི་ར། ང་རང་གི་ལྷག་བསམ་རྣམ་པར་དག་པའི་བསམ་པ་བཟང་བོའི་མཐུ་ར་སྟོབས། སྐྱབས་གནས་དཀོན་མཆོག་གསུམ་གྱི་བྱིན་རླབས་ལ་བརྟེན་ནས། མྱུར་བ་མྱུར་དུ་ངི་སྙིང་ར་རྐང་ལག་ཡན་ལག་དེ་ཕྱིར་ར་ལག་ག་ཁྱེར་ལས། སྐྱེ་བ་གཞན་གི་ཡང་ངི་སྙིང་ར་རྐང་ལག་ཡན་ལག་གི་ཁ་མ་ཁྱེད་ཅག་བློན་པོ་གསུམ་པོ་ཅིག་བྱེད་ཐུབ་ནས་སྨོན་ལམ། བདག་ཅག་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ། སྐྱེ་བ་ཐམས་ཅད་དུ་གཅིག་གིས་གཅིག་གོ་དགེ་བའི་གྲོགས་པོ་གི་ལོག་བས། ནམ་ཟིག་ག་སུ་ཟིག་གིས་དམ་པའི་ཆོས་ཀྱི་བདུད་རྩི་སྔུན་ན་ཐོབ་འདོད་ན། གཅིག་གིས་གཅིག་གོ་ཡོངས་འཛིན་དགེ་རྒན་དུ་བསྟེན་ནས། སངས་རྒྱས་མ་ཐོབ་ཀྱི་ཚེ་རབས་ཐམས་ཅད་དུ། གཞོན་ནུ་ཉིད་ནས་ཆུང་དུས་ཟིག་གི་དམ་པའི་མགོན་གྱི་བླ་མ་བཟང་བོའི་རྗེས་སུ་བཟུང་བས། སངས་རྒྱས་ཀྱི་བསྟན་པ་ར་འཕྲད་ལས། རང་ང་འཕྲད་ནས་མི་ཆོག་གོ་དེ་དད་ལས། ཐོས་བསམ་སྒོམ་པའི་རང་གི་རྒྱུད་འདི་འཇོན་ཏེ་ལྷོད་པ་མེད་ལ་ཏག་ཏག་ཅིག་སྦྱོར་ཐུབ་ནས་སྨོན་ལམ། སྐྱེ་བ་ར་ཚེ་རབས་ཐམས་ཅད་དུ་མཐའ་ཡས་པའི་འགྲོ་བ་སེམས་ཅན་གྱི་དོན་སྒྲུབ་རྒྱུ་མ་གཏོགས། ང་རང་རང་ཅིག་སྐྱིད་བཏང་ན་རང་རང་ཁེར་མོ་ཅིག་བདེ་བཏང་ན་བསམ་རྒྱུའི་རེ་བའི་བློ་འདི་ད་སྐད་ཅིག་ཙམ་ཟིག་རྒྱུད་ལ་གཅིག་མི་སྐྱེ་ནས་སྨོན་ལམ། ཚེ་རབས་ཐམས་ཅད་དུ་དམ་པའི་ཚུལ་ཁྲིམས་ཉམས་པ་མེད་པར་ཤོག་གསུངས་ནས་སྨོན་ལམ་བཏབ་ཟིག། སླར་ཡང་འཕགས་མ་མ་ཏི་མ་ཧཱ་ནི་གིས་ད་བསླབ་བྱ་མང་བོ་གསུངས་ཟིག་ར། སྤྱིར་བཤད་ལས་ཡོང་ན་ཨ་ཟུག་བོ་ལ་བཤད་རྒྱུ་ཟིག་ནོ། དམ་ཆོས་ཀུན་ལ་བཤད་ན་ཡག་ནི་རེད་ར། ཧ་ཅང་བཤད་རྒྱུ་མང་ན་དཔང་བོ་མ་ཎི་ཡིན་ཟེར་ནོ་ལྟར་དུ། ད་ཧོན་ད་ཡང་བཤད་རྒྱུ་ཉོག་སོང་ན། ཡང་མཚམས་ཟིག་གི་ཆི་ཡིན་འདི་ཡིན་མེད་ནི་ཟིག་གི་ལོག་འགྱོ་ནི་རེད་ར། གང་ལྟར་ན། འཕགས་མ་མ་ཏི་མ་ཧཱ་ནི་གིས་གསུངས་ནོ་གི་ནང་གི་གནད་བསྡུས་གི་གདམས་པ་ཟིག་བཤད་རྒྱུ་ན། ད་ཁྱེད་ཀྱིས་བློན་ཆེན་དམ་པ་ཡེ་ཤེས་འཛིན་ར། དྷརྨ་དྷརྨི་དང་བཅས་ཡང་མོ་ཅིག་ཉོན། ལེགས་ཚོགས་ཀྱི་ཡོན་ཏན་ཟིག་ཡོད་ཚད་ཐམས་ཅད་ཀྱི་རྟེན། ཡོན་ཏན་ཐམས་ཅད་ཀྱི་ནང་གི་གཞི་རྩ་ཆི་ཟིག་རེད་ཟེར་ན། ལམ་དང་ལམ་མ་ཡིན་པ་ཇི་བཞིན་ལྟ་བྱེད་ཀྱི་མྱིག་རེད། ལེགས་པའི་ལམ་ར་ལོག་པའི་ལམ་གཉིས་ཀ་མི་འཆུག་བྱེད་པོ། འདིའི་བཟོ་འཇུག་གི་མྱིག། ཡང་དག་པ་ལས་འབྲས་ཀྱི་མྱིག་ཟིག་ཡོད་ན། འདི་ད་ཡོན་ཏན་ཐམས་ཅད་ཀྱི་ནང་གི་མཆོག་ཏུ་གྱུར་པའོ། འདིའི་མྱིག་འདི་གང་སོང་བའི་བཙལ་དགོས་ནི་རེད་ཟེར་ན། ལོག་པའི་གཡང་ས་སྲུང་བའི་ཡོངས་འཛིན་མཆོག། ད་ལམ་ལོག་གི་གཡང་ས་ལྷུང་ས། སྲོག་ཉེན་ན་ཁེ་ཉེན་ཆེ་ས། འདི་ན་གཡང་ས་ཡོད་ནི་རེད་ཟེར་ནས་གཉའ་གི་བཟུང་བའི། ལམ་ཡག་པོའི་ནང་ང་འཁྱེར་ནོ་གི་ཡོངས་སུ་འཛིན་པའི་ཡོངས་འཛིན་གྱི་མཆོག། ད་དགེ་བའི་བཤེས་གཉེན་གྱི་བླ་མ་བཟང་། ཞི་ཞིང་དུལ་བ། ཨོ་ད་རྣམ་པར་གཡེང་བ་སྤོང་བཞག་ནས་གནས་ལུགས་ཡོངས་སུ་མཁྱེན་ནས་བཤད་ན་མཁས་ནས། ཤ་ཚ་ནས་སྙིང་བརྩེ་བ། འདི་མོ་གི་བླ་མ་རིན་པོ་ཆེ་ཟིག་བཙལ་ཡས་བརྟག་དགོས་ནི། ལྟ་ཡག་བརྟག་ཡག་ཡས་ལས་བཙལ་བཏང་ངས་ལག་རྙེད་བཏང་ན་ད་བླ་མ་དེའི་བཀའ་བཞིན་དུ་སྒྲུབ་དགོས་ནི། འཕགས་མ་མ་ཏི་མ་ཧཱ་ནི་རྗེ་བཙུན་སྒྲོལ་མ་མངོན་སུམ་རེད། བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་འདི་བྱང་ཆུབ་ལམ་རིམ་ཆེན་མོ་ར་གཉིས་སུ་མེད་པ་རེད། དེ་ཡིན་ན་འདིའི་ནང་གི་བཤེས་གཉེན་བསྟེན་ཚུལ་ལ་ཅིག་བལྟས་ན་མང་ཚོགས་ཐམས་ཅད་ཀྱིས་ཅིག་ཉོན་དྲ། བླ་མ་ཟེར་གོ་ནོ་འདི། ཆ་རྐྱེན་ཆི་མོ་ཟིག་ཡིན་དགོས་གི་ཟེར་ན། གོ་བདེ་བ་ཟིག་བཤད་ན་ར་ཞི་ཞིང་དུལ་བ་ཟིག་ཡིན་དགོས་གི། རང་ང་ཡ་ང་ཡང་ངའི་རླུང་གིས་ཁུར་འགྱོ་གོ་ནི་ཟིག་ཡིན་ན་མི་འགྲིག་ག། གནས་ལུགས་ཡོངས་སུ་མཁྱེན་ནི་ཟིག་ཡིན་དགོས་ག། བཤད་ན་མཁས་ནི་ཟིག། འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བ་ཤ་ཚ་ནི་ཟིག་ཡིན་དགོས་ག། ཡོན་ཏན་དང་ལྡན་པ་ཟིག་ཡིན་དགོས་ག། བླ་མ་ཟིག་བསྟེན་ན་བླ་མ་ཟིག་བརྟག་ན་འདི་ལྟ་བུ་ཟིག་བརྟག་དགོས་གི་མོ་ར། འོན་ཀྱང་མང་ཚོགས་མང་ཆེ་བ་ཟིག་གིས་ཡོན་ཏན་ཅི་ཡང་རིག་མི་དགོས་སོང་ཡིན་བྱ་གཏོང་ནི། བར་ཆོས་གི་འབྲེལ་བ་བཞག་གཏོང་ནི། འོན་ཀྱང་ཕྱིར་ཉིན་གི་ནས་དད་ལོག་ཡེ་གཏོང་ནི། འདི་ངོ་མས་བཤད་ན་རང་གི་དམྱལ་བ་འགྱོ་སྤྱད་གི་རྒྱུ་ཟིག་སྒྲུབ་དགོས་ན་འདི་ལས་ལྷག་པ་ཟིག་བཙལ་ཚུལ་མེད་གི། ཆོས་ལུགས་ནང་ལྟར་དུ་འགྱོ་ན་ངོ་མས་བཤད་ན་བླ་མ་ཟེར་རྒྱུ་དེ་བར་འབྲེལ་བ་འཇོག་རྒྱུ་ར་ད་དཀའ་མོ་རེད་ར། འབྲེལ་བ་བཞག་བཏང་ནས་བླ་མ་དེ་ཅིག་འགའ་ད་ཟེར་དུས། ད་སྟོང་གསུམ་སྟོང་གི་འཇིག་རྟེན་གྱི་ཁམས་ཆེན་པོ་འདི། ཕྱོགས་བཅུའི་སངས་རྒྱས་ཀྱིས་གང་ཡི་ཁྱོད་མཆོད་པ་འབུལ་ན་ར། འབྲས་བུ་ཏིལ་འབྲུ་ཙམ་ཟིག་མེད་ཟེར་ནས་ད་འཕགས་མ་མ་ཏི་མ་ནི་གི་ཞལ་གི་གསུངས་ནོ་འདིར། བླ་མ་དེ་ལྟ་བུ་ཟིག་ལག་རྙེད་བཏང་ན་ད་དེའི་བཀའ་བཞིན་དུ་སྒྲུབ་པའི་བཀའ་བཞིན་སྒྲུབ་པའི་མཆོད་པ་གིས་ད་བླ་མ་རིན་པོ་ཆེ་གི་ཐུགས་དགའ་གི་ཞིག་གི། ད་དམ་པའི་ཆོས་རྒྱ་ཆེ་བ་ཐོས་ནོ་དེ་ཚུལ་བཞིན་དུ་བསམ་པའི་སྒོ་གིས་ཉམས་སུ་བླངས་ངེ། ད་ཇི་ལྟར་བླང་བྱ་གི་དོན་ཐམས་ཅད་ལ་སྒྲོ་འདོགས་བཅད་ལས། ད་ལས་དགོས་ནོ་འདི་ཡིན་ད་ལས་མི་ཉན་ནོ་འདི་ཡིན་ད་བསམ་མེ། ད་མཐའ་གཉིས་བྲལ་བའི་ལམ་བཟང་དུ་ལག་རྙེད་ལས། ད་ལེ་ལོ་སྤངས་ནས་རྩེ་གཅིག་ཏུ་སྒྲུབ་པ་ཡེད་རྒྱུ། ཆ་བཞག་ན། སྐམ་དང་འགྲོགས་པའི་ས་གཞི་ལ་མྱུ་གུ་སྐྱེས་ནས་ལྡན་ཡང་མི་སྐྱེ་ལ། ས་སྐམ་པོ་ས་འཁྱག་གོ་ས། ས་རྡུལ་ལང་གོ་ས་ཟིག་གི་ནང་ང་ས་བོན་ཟིག་བཏབ་བཏང་ན་ར་མི་སྐྱེ་ནོ། འདི་ཆི་ཟིག་ཡིན་ན་སྐྱེ་ནི་རེད། གཅིག་ན་ཆུ་གི་དྲོ་བ་བསྟེན་དགོས་གི། གཉིས་ན་ལུད་གི་དྲོ་བ་བསྟེན་དགོས་གི། དེ་འཕྲོ་ད་ས་བོན་ཧྲ་དགོས་གི། ད་ས་ཞིང་ཧྲ་དགོས་གི། ཆུ་ལུད་ཀྱི་རྐྱེན་དང་འགྲོགས་ཐུབ་སོང་ན་མྱུར་དུ་སྐྱེ་ནོ་ལྟར་དུ། དང་པོ་ལས་ཅན་ཐམས་ཅད་ཀྱི་ཡོན་ཏན་དེ་ཡང་གང་ནས་ཡོང་དགོས་གི། བླ་མའི་མདུན་ནས་ཡོང་དགོས་གི་ར། གཙོ་ཆེ་བ་ཟིག་ཡང་། གྲོགས་ལ་ཤས་ཆེར་བལྟས་སོང་དེ་ཡི་ཕྱིར། གྲོགས་པོ་དེ་ཡང་གཅིག་གཅིག་གི་ད་གལ་ཆེ་ནོ། གྲོགས་པོ་ངན་པ་ཟིག་ག་འགྲོ་ཡི་བསྡད་དུས་ད་སོ། ད་རང་ག་དེའི་དབང་དུ་བུད་འགྱོ་ནོ། ད་དད་པ་ར་ངོ་ཚ་ཁྲེལ་ཡོད་གི་གོན་རྒྱུ་ར་ཧུད་དོ་ནོ། དུས་རྒྱུན་དུ་མི་དགེ་བའི་བྱ་བ་ཏག་ཏག་སྤྱོད་གོ་ནོ། གཡོ་སྒྱུ་ར་སེར་སྣ་ཕྲག་དོག་གི་རབ་ཏུ་ལྡང་གོ་ནོ། སུ་ཟིག་ག་འགྲོ་ཡི་བསྡད་ན་བག་མེད་ར་ངོ་ཚ་མེད་པའི་བྱ་བ་འདི་གོང་འཕེལ་ལ་བུད་འགྱོ་གི། འདི་ཅན་པོའི་གྲོགས་པོ་འདི་ད་ནམ་ཡང་མི་བསྟེན་འགྱོ། འདི་མོ་གྲོགས་པོ་ཟིག་ག་གཅིག་འགྲོ་ད་ཟེར་དུས་ད་རང་གི་དགེ་བའི་ལོ་ཏོག་ཙིག་གོ་མྱུར་བ་མྱུར་དུ་འཇོམས་འགྱོ་ནོ། དེ་དག་ཐམས་ཅད་ཀྱི་ལྡོག་ཕྱོགས་ན་ཡོད་ནོ་ཡོན་ཏན་དང་ལྡན་པ། ལྟ་བ་སྤྱོད་པ་སྐྱབས་དང་ཡོངས་སུ་རྫོགས་པ་མཐུན་ནོ། སུ་ཟིག་བསྟེན་ན་རང་གི་བག་ཡོད་ཀྱི་ཤུགས་དེ་གོང་འཕེལ་ལ་འགྱོ་གི། དེ་འདྲ་བའི་གྲོགས་པོ་དེ་ད་རྩ་ཡེ་ནས་བརྟག་རྒྱུ། དེ་ལག་རྙེད་བཏང་ན་གྲོགས་པོ་དེ་ལྟ་བུའི་གྲོགས་པོ་ཟིག་ད་ཡིད་བཞིན་གྱི་ནོར་རེ་བསྟེན་ན་ར་ལག་རྙེད་རྒྱུ་དཀའ་ནོ། ད་ཆུ་གི་ནང་གི་གང་ལོ་ཕུར་ཁ་ལྟ་བུ། ཤིན་ཏུ་འཇིགས་པར་དཀའ་བའི། རང་གི་དལ་འབྱོར་གྱི་མི་ལུས་འདི། ཡོན་ཏན་ཆི་ཟིག་འདོན་ན། སྒྲུབ་ན་བ་ནོ་གི་ལུས་རྟེན་འདི་རྙེད་དུས། ད་ཆུ་ཤིང་ལྟ་བུ་ཁོག་སྟོང་གི། ཚེ་འདིའི་བྱ་བ་འདི་ད་མ་ཆགས་ནས་བློ་སྣ་མྱུར་དུ་བཏང་བྱང་ཆུབ་ཀྱི་ཆོས་སྒྲུབ་པའི། ད་མི་དགེ་བའི་ལས་ཀྱི་ལམ་འདི་ཡོངས་སུ་ཅིག་སྲུང་མ་ཐུབ་ན། ད་ཐར་བའི་གོ་འཕང་ཐོབ་རྒྱུ་ད་ཧ་ར་ཞོག་པ་གཏོང་ར་ར། ད་ལུས་ཡག་པ་ཙམ་ཟིག་ལེན་རྒྱུ་ར་ངོ་མས་བཤད་ན་དཀའ་མོ་ཡིན་ནོ། དེའི་སྟབས་ཀྱིས་ད་རང་གི་ལུས་ངག་ཡིད་གསུམ་གྱི་སྒོ་འདི་བདག་ཡིད་ལས་སྲུང་རྒྱུ། རྟག་ཏུ་རྣམ་དཀར་གྱི་དགེ་བ་ལ་བརྩོན་རྒྱུ། མྱི་ཚེ་འདི་གི་དགྲ་ཡ་ཙམ་ཟིག་རྒྱག་རེས་ལས་ཐུབ་སོང་ན་དེ་དཔའ་བོ་རེད་ཟེར་ནི། དེ་འཆུག་སོང་ནི། ཚེ་རབས་ཐོག་མ་མེད་པ་གི་རང་གི་དགྲ་བོ་ཟེར། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཐར་བའི་རྒྱལ་ཁ་ཐོབ་ན་དེ་ད་དཔའ་བོའི་ནང་གི་དཔའ་བོ་ད་དེར། ཚངས་པ་ར་བརྒྱ་བྱིན་སྟོང་གསུམ་འཁོར་ལོ་བསྒྱུར་བའི་རྒྱལ་སྲིད་ལག་བ་ཡོང་ནི་ཚ་མ་ར། ད་འདི་ཕྱིའི་སྡུག་བསྔལ་གྱི་འཆིང་ཐག་འདི་བཤིག་མ་ཐུབ་དུས་ད་ཡིད་གཏད་ས་སྐད་ཅིག་ཙམ་ཡང་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་འཁོར་བ་གི་གནས་འདི་གི་མྱུར་དུ་སྒྲོལ་ཐབས་ལ་ད་འབད་པ་བྱེད་རྒྱུ། ད་ཡུམ་འཕགས་མ་མ་ཏི་མ་ཧ་ན་གི་འདི་མོ་ད་གདམས་པ་མང་བོ་གསུང་གོ་གི། ད་དེ་རིང་ཁྱེད་ཆོ་འདི་གི་ལམ་མ་བུད་ལས་སོང་དུས། ད་མེ་ཆུ་གཅན་གཟན་ལ་སོགས་པའི་འཇིགས་པ་ཐམས་ཅད་པོ་ཞི་ནས། ད་དམ་པའི་མགོན་གྱི་བླ་མ་བཟང་བོ་ཟིག་ག་མྱུར་དུ་འཕྲད་རྒྱུ། ད་ད་སོ་མ་ཁོང་རིག་གི་གསུང་ནོ་གི་བྱ་བ་འདི་ཐམས་ཅད་པོ་སུ་ཟིག་གིས་འདི་ལྟར་དུ་འབད་པའི་སྒོ་གིས་སྒྲུབ་ཐུབ་ན། ད་ང་འཕགས་མ་རྗེ་བཙུན་སྒྲོལ་མས་ཁོ་མོའི་བུ་བཞིན་དུ་སྐྱོང་ཡིན་ན། ད་ཁྱེད་ཆོ་བརྩེ་བའི་སྒོ་གིས་རྗེས་སུ་འཛིན་རྒྱུ་དེ་བཤད་མི་དགོས་ནོ་ཟེར། དེའི་སྟབས་ཀྱིས། ངས་དེ་རིང་གསུངས་ནོ་གི་གདམས་པ་འདི་དག་ཁྱེད་ཆོའི་སྙིང་ང་བཟུང་གསུངས་ནས། འཕགས་མ་མ་ཏི་མ་ཧ་ནི་གིས་ཡང་ནས་ཡང་དུ་འཁོར་བ་སྙིང་པོ་མེད་ཚུལ་ར། བཤེས་གཉེན་གྱི་བླ་མ་བསྟེན་ཚུལ་ར་གྲོགས་པོ་བསྟེན་ཚུལ་ལ་སོགས་པ་མང་དུ་གསུངས། དེ་ནས་བློན་པོ་གསུམ་པོ། ཡུམ་སྲས་མ་བུ་གཉིས་ཀ་ཁ་བྲལ་མ་ཐུབ་པ། ངུ་ཞིང་སྨྲེ་སྔགས་སུ་སྨྲས་པ། བློན་ཆེན་གསུམ་གྱིས་སྨྲེ་སྔགས་འདོན་ཞོར་ར། ངེད་ཅག་ས་མཐར་འགྲོ་བ་ན། ཐུགས་རྗེ་ཅན་གྱིས་བསྐྱབ་ཏུ་གསོལ། མེ་ཆུ་གཅན་གཟན་ཆོམ་རྐུན་སོགས། ཕྱི་ཡི་འཇིགས་པས་ཉེན་པ་ན། ཡིད་ལ་དྲན་པ་ཙམ་གྱིས་ཀྱང་། འཇིགས་པ་ཀུན་ལས་སྐྱོབ་ཏུ་གསོལ། ངི་ཆོ་ས་མཐའ་འགྱོ་དུས་ཐུགས་རྗེ་ཅན་གྱིས་ཅིག་སྐྱོབ། མྱི་ར་ཁྱི་ར་གཅན་གཟན་ར་ཆོམ་རྐུན་ལ་སོགས་པ། ཕྱི་ཚོ་གི་སྡུག་བསྔལ་གྱི་འཇིགས་སྐྲག་ཐོན་ན་ཡིད་ལ་དྲན་པ་ཙམ་གྱིས་འཇིགས་པ་ཐམས་ཅད་ལས་ཅིག་སྐྱོབ། འདོད་ཆགས་ར་ཞེ་སྡང་གཏི་མུག་ལ་སོགས་པ་ནང་གི་སྡུག་བསྔལ་གྱི་འཇིགས་སྐྲག་གི་ཉེན་པ་ཐོན་ན། གང་ཞིག་ཡིད་ལ་དྲན་པ་ཙམ་གྱིས་འཇིགས་པ་ཐམས་ཅད་ལས་ཅིག་ཐར་གི་ཞིག། ཀྱེ་ཧུད། འཇིག་རྟེན་ངན་སོང་ལས་སྐྱོབ་པར་མཛོད་ཅིག་སྐྱབས་གནས་དཀོན་མཆོག་གསུམ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཁྱོད་ཡུམ་སྲས་གཉིས་ཀྱི་འབངས་ཟིག་གི་སྐྱེ་བ་ཟིག་ལེན་ཐུབ་ནས་སྨོན་ལམ་ཟེར་ཟིག། ཡུམ་འཕགས་མ་མ་ཏི་མ་ཧ་ནི་ཡུམ་སྲས་གཉིས་ཀ་ཡང་ཐུགས་སྐྱོ་བས་སྤྱན་ཆབ་མིག་ཆུ་འབྱིན་ཞིང་། ཆི་ཟིག་བྱ། ཡབ་ཆེན་རྒྱལ་པོ་བདུད་ཀྱིས་བསླུས་བཏང་ངས། ནག་ཉེས་པ་མེད་ནོའི་ཆོས་བློན་གནས་གི་བསྡད་གོ་ནི་ར། འོན་ཀྱང་སྡུག་བསྔལ་མ་ཡེད་ལ་དཀོན་མཆོག་ག་གསོལ་བ་ཐོབ་ར། ཨུ་ཆོ་ཚེ་རབས་ཐམས་ཅད་དུ་ཡང་ཡང་ཕྱིར་ར་ཁ་ཐུག་ག། དུས་རྟག་ཏུ་འབྲལ་བ་མེད་གསུངས་ནས་ཞལ་གྱིས་བཞེས་ཟིག། འདིའི་སྐབས་འདི་ཟེར་རྒྱུ་རེད་གོ། ད་གང་ལྟར་ན་ཆོས་བློན་གསུམ་པོ་ཁྲིམས་མ་ཐོག་སྡོད་གི་རེད། སྟག་ག་ན་ཁྲིམས་ལས་ཡིན་ནོ་གཤེད་མ་ཆོས་བཟུང་འདུག་ནི། ཡུམ་སྲས་མ་བུ་གཉིས་ཀ་སྐད་ཆ་ཆི་མོ་ཟིག་ཡར་བཤད་མར་བཤད་ལས་ན་དེའི་བར་དེ། སྟག་ག་ན་བཟུང་འདུག་ནི་རེད་མོ། འོན་ཀྱང་འཕགས་མ་མ་ཏི་མ་ཧ་ནི་གིས་ཆོས་མང་བོ་གསུངས་བཏང་ནོའི་རྐྱེན་གིས། སྟག་ག་ན་བཟུང་འདུག་ནོའི་གཤེད་མ་ཆོའི་དགེ་བའི་བག་ཆགས་སད་ལས། གཞན་ན་རང་རྩོད་རྒྱུ་མེད་ལ་གདུག་རྩུབ་བཀོལ་རྒྱུ་གི་མྱི་དེ་རབ་ཏུ་ཞི་སོང་ཟིག། རང་རང་གི་ཐ་སོ་གི་སྔུན་ན་གྱེས་ནོ་ལས་ནོ་གི་སྡིག་པ་དེ་འགྱོད་པ་བྱས་ནས། ཁ་ནང་གི་དབུགས་རིང་ཧུད་ལས། ཆོས་བློན་གསུམ་པོ་ཡུམ་སྲས་མ་བུ་གཉིས་ཀ་ཆི་མོ་ཟིག་ཡར་གཏམ་བཤད་རྒྱུ་ཡོད་ན། ཁ་བརྡ་ཡེད་རྒྱུ་ཡོད་ན། སྟག་ག་ན་སྟོང་དཔོན་ཡམ་ཤེས་གི་ཁྲིམས་ར་བཟུང་འདུག་ནོ་མ་སྐྲག་ག་དེ་གི་བསྡད་བཏང་ཟིག། རྒྱ་གར་ཝཱ་ར་ཎ་སིའི་ཁྲིམས་སྲོལ་གི་འགྱོ་ཚུལ་ཡིན་ན། ཁྲིམས་མ་ཐོག་གི་བདའ་བཏང་ནི་ཟིག་ཡིན་དུས་ཞག་མ་གསུམ་གི་ལམ་མ་གཤེད་མ་ཆོས་བསྐྱལ་དགོ། དེ་ནས་ས་མཐའ་འགྱོ་འགྱོ་ཐག་ཉེ་དུས་གཤེད་མ་ཆོ་རང་གི་ལག་ན་བཟུང་འདུག་ནོ་བློན་པོ་ཆོ་ལག་གི་ཧུད་བཏང་ཡེ། ཡུམ་སྲས་མ་བུ་གཉིས་ཀ་ཕྱག་འཚལ་ཡེ། ཀྱེ་མ་ཁོང་ཆོས་ར། འདུས་བྱས་ཀྱི་འཇིག་རྟེན་འདི་མི་རྟག་པ་རུ་གསུངས་ནོ་གོ་གི་ལགས། རང་གི་སྡིག་པ་ལས་ནོའི་སྟོབས་ཀྱིས་སྡུག་བསྔལ་དེ་རང་གི་མགོ་ཐོག་འཁོར་ཡོང་ནི་རུ་གསུངས་ནོ་གོ་གི་ལགས། རང་གི་བྱས་ནོའི་སྡིག་པ་དེ་རང་ཉིད་ཁོ་ནས་མྱོང་རྒྱུ་མ་གཏོགས་གཞན་གྱི་མགོ་ཐོག་གཡུག་ས་མེད་གསུངས་ནོ་གོ་གི་ལགས། བྱ་བ་བཟང་ངན་གང་ཟིག་ལས་བཏང་ན། ས་བོན་ཧ་ར་བཏབ་ནོ་དེ་བཞུ་ས་མེད་ལ་ཕྱིར་ར་ཐུག་གི་གསུངས་ནོ་དེ་གོ་གི་ལགས། འཁོར་བ་མཐའ་དག་མཐོ་དམན་གང་གི་སྐྱེས་བཏང་ན་སྡུག་བསྔལ་གྱི་རང་བཞིན་ཡིན་གསུངས་ནོ་གོ་གི་ལགས། ཁོང་ཆོ་མྱི་གི་ནང་གི་ཐ་ཤལ་བ་ཁྱི་གི་ར་ཕག་ལྟ་བུ། འདི་མོ་ཏག་ཏག་གི་ཆོས་གི་བློན་པོ་དམ་པ་མི་ཡི་ནང་གི་ཁྱི་མཆོག་ལྟ་བུ། རྒྱལ་སྲས་དམ་པ་འདི་མོ་ཏག་ཏག་ག་ཁོང་ཆོ་རྩོད་རྒྱུ་ཁབ་གི་རྩེ་མོ་ཙམ་ཟིག་མེད་ས་ནས། ད་གདོང་བའི་གཅིག་གིས་རྙོག་གི་དྲི་ལས། ཁོང་ཆོའི་ཁ་གསོ་ཚུལ་འདི་མོ་ཟིག་རེད་མོ། ཁོང་ཆོའི་མྱི་ཚེ་ཚུལ་ར་བྱ་བ་སྒྲུབ་ཚུལ་འདི་མོ་ཟིག་རེད་མོ། ཁོང་ཆོ་བརྙས་ནོའི་ནང་གི་ཆུང་ཆུང་ཟིག་བརྙས་ནི་མ་རེད། ངི་ཆོ་འཁྲུལ་ནོའི་ནང་གི་ཆུང་ཆུང་ཟིག་འཁྲུལ་ནི་མ་རེད། ཆི་ཟིག་བྱ། ཁོང་ཆོས་འདི་བཞིན་དུ་འཇིག་རྟེན་དུ་མཐར་རྫོགས་སོང་ན། ཁོང་ཆོ་འཇིག་རྟེན་ཕྱི་མ་གང་གི་སྐྱེ་དགོས་ནི་རེད། ཁྱོད་ཡུམ་སྲས་ཐུགས་རྗེ་ཅན་གཉིས་ཀྱིས་ཅིག་གཟིགས་ཟེར་ནས། གཤེད་མ་ཆོའི་ས་ཐོག་གི་ལྭ་བ་རེད། ལ་ལ་གི་རང་གི་མགོ་གི་སྐྱ་བ། ལ་ལ་གི་བྲང་ང་ཁུ་ཚུར་གིས་རྡུང་། ཁ་ནང་གི་ཡུམ་སྲས་མ་བུ་གཉིས་ཀྱི་མཚན་གི་བའི་འོ་འདུ་ལས་དེ། གཤེད་མ་ཐམས་ཅད་ཀྱི་སེམས་ཀྱི་སྡུག་བསྔལ་སེལ་རྒྱུའི་ཆེད་དུ། ཡུམ་འཕགས་མ་མ་ཏི་མ་ཧ་ནི་གིས་གཤེད་མ་ཆུ་བོ་འདི་གསུངས་ནི། བསླུ་མེད་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ལས་ངན་གཤེད་མ་རྣམས་ཀྱི་མགོན་སྐྱབས་མཛོད། ཀྱེ་མ་ཉོན་དང་ལས་ངན་གཤེད་མའི་ཚོགས། དྲན་པ་མང་ཡང་ཕྱི་མ་དྲན་པ་དཀོན། འགྱོད་པ་མང་ཡང་སྡིག་ལ་འགྱོད་པ་དཀའ། གོ་བ་བཟང་ཡང་ལས་འབྲས་གོ་བ་ཉུང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ལས་ངན་གྱི་གཤེད་མ་ཆེ་བོའི་མགོན་སྐྱབས་སུ་མཆི། ཀྱེ་མ། ང་གཅིག་ཉོན་དྲ་ལས་ངན་པའི་གཤེད་མ། འཇིག་རྟེན་གྱི་ཁམས་འདི་ན། ཡིད་ལ་དྲན་རྒྱུ་ད་རྣམ་པ་སྣ་ཚོགས་ཡོད་ནི་རེད། ང་ཐག་མི་རིང་ང་ཕྱི་མའི་ཡུལ་ལ་འགྱོ་དགོ་ད་བསམ་མི་དྲན་དགོ་ནི་ད་དཀོན་ནི་རེད། འགྱོད་པ་སྐྱེ་ས་ད་འདྲ་མིན་སྣ་ཚོགས་ཡོད་ནི་རེད། ང་སྡིག་པ་མང་ད་བསམ་མི་འགྱོད་པ་སྐྱེ་དགོ་ནི་ད་ངོ་མས་དཀའ་ནི་རེད། གནའ་ནང་ཚིག་ཡག་བཙོག་བཟང་ངན་རྣམ་པ་སྣ་ཚོགས་གོ་རྒྱུ་མང་ནི་རེད། ལས་རྒྱུ་འབྲས་བརྩི་དགོ་ཟེར་ནོ་ད་ངོ་མས་བདེན་ད་བསམ་མི་ཉམས་སུ་ལེན་དགོ་ནི་ད་ཧ་ཅང་དཀོན་ནི་རེད། དེ་རིང་ཁྱེད་ཆོ་དགེ་བའི་བག་ཆགས་སད་བཏང་ནོ་ངོ་མ་རེད། ད་ནི་ཁྱེད་ཆོས་དཀོན་མཆོག་གསུམ་པོ་སྐྱབས་སུ་བཟུང་བ། སྔོན་ཆད་རང་གི་གྱོས་ནོ་ལས་ནོ་གི་སྡིག་པ་འགྱོད་བཤགས་དྲག་པོ་བྱས། ཕྱིན་ཆད་སྲོག་གི་ཁ་འཕྲོ་ཐུག་ན་ར་སྡིག་པ་མི་སྒྲུབ་རྒྱུའི་དམ་བཅའ་བྱས། དགེ་བ་སྒྲུབ་པ། མོའི་བུ་རྒྱལ་བུ་ཆོས་ཀྱི་དགའ་བ་གི་བཀའ་ཉོན་ན། ཁྱེད་ཆོས་ཤི་རེ་ཧུར་ཐག་བྱས་ར། མ་འོངས་པའི་གངས་རིའི་ཁྲོད་དུ་རང་ཅག་ཁ་ཕྱིར་ར་ཐུག་ག་གསུང་གོ་གི། ཐུག་ག་ར་ལས་གི་དབང་གི་དེ་དུས་ཡང་ཁྱེད་ཆོ་རྔོན་པ་ར་རི་དྭགས་པ་འདི་མོ་གི་སྐྱེ་བ་བླངས་སྡོད་རྒྱུ་རེད་ར། མོའི་ཟག་པ་མེད་པའི་བདུད་རྩི་དམ་པའི་ཆོས་གི་བདུད་རྩི་འདི་འཐུང་བཏང་ནོ་སྟོབས་གི། དེ་དུས་ད་སོ་མོའི་ཆོས་གསུང་དགོ་སའམ་དབང་གནང་དགོ་ས། གང་ལྟར་ཀྱང་ཁྱེད་ཆོ་ཁས། དེ་དུས་ཁྱེད་ཆོའི་སེམས་གཡེང་རྒྱུ་གི་ཡིད་ཀུན་ནས་རྩེ་གཅིག་ཏུ་སྒྲུབ་པ་བྱས། དེ་དུས་ཁྱེད་ཆོས་བྱང་ཆུབ་ཀྱི་ས་བོན་ཐོབ། དེ་དུས་ཁྱེད་ཆོས་མོ་ཤེས་ནི་མ་རེད་ར། མོའི་མྱིང་ང་འཇའ་ན་ཟེར་རྒྱུ་རེད། གཞོན་ནུ་འདི་ཡང་རྒྱལ་བོ་ཟིག་གི་བུ་གི་སྐྱེས་སྡོད་རྒྱུ་རེད། བཙུན་མོ་ངེས་ལེགས་མ་གི་མྱིང་ང་དེ་དུས་རྡོ་རྗེ་མཚོ་རུ་ཟེར་རྒྱུ་རེད། ད་སྐབས་ཀྱི་ཆོས་ཀྱི་བློན་པོ་ཡེ་ཤེས་འཛིན་འདི། ཁོ་མོའི་མྱིང་བོ་གི་རྒྱལ་བོ་སྐྱེས་སྡོད་རྒྱུ་རེད། སློབ་དཔོན་ས་ལེ་བ་ཟེར་རྒྱུ་རེད། སྡར་མ་སྡར་མི་གཉིས་ཀ་ཡང་ཡང་ཡང་ཕྱིར་ར་ཐུག་ནི་རེད། འདི་ཞིབ་མོའི་ལུང་བསྟན་མ་འོངས་པའི་ལུང་བསྟན་འདི་རེ་ཞིག་ཏུ་དགོས་དོན་ཆུང་གི་ར་ར། འོན་ཀྱང་གཤེད་མ་ཆོ་དེ་རིང་མོའི་སྐུ་མདུན་འདི་གི་དད་པ་སྐྱེས་ནོ་ར་ཡིད་ཆེས་ནོའི་ཕྱིར་དུ། ཅུང་ཟད་མ་འོངས་པའི་ལུང་བསྟན་ཁྱེད་ཆོ་གསུངས་ནི་ཡིན། དེ་རིང་ཁྱེད་ཅག་མོའི་སྐུ་མདུན་འདི་གི་བསམ་པ་སྐྱེས་བཏང་ནོའི་མཐུ་ར་སྟོབས་གི། སྲིད་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་ནང་གི་མོས་ཁྱེད་ཆོ་ཅིག་འདྲེན་ཐུབ་ནི་སྨོན་ལམ་གསུངས་ནི་རེད། དེ་དུས་གཤེད་མ་ཆ་བོ་ཡང་སེམས་ཀྱི་སྡུག་བསྔལ་དྲན་འགྱོད་པ་ཙིག་གེ་ཟིག་ཐར་བ་བས། སྲས་ར་ཆོས་བློན་གསུམ་པོ་ཡང་ཡུམ་འཕགས་མ་མ་ཏི་མ་ཧ་ནས་ངོ་མཚར་སྐྱེས། དེའི་སྐབས་དེ་གཤེད་མ་ལ་ལ་གིས་བཤད་ཚིག་ཡ། ད་ཨ་ཆོས་བསམ་ཤེས་སོང་ནི་རེད། ཨ་ཆོས་མི་འཚམ་པའི་མི་འགྲིག་ནོ། ངན་གི་བྱ་བ་འདི་མོ་གི་ནང་མགོ་མི་འཁྱེར། རྒྱལ་བོ་ར་སྟོང་དཔོན་གིས་ཨ་ཆོ་བསད་བཏང་ན་བསད་བཏང་། ཨ་ཆོས་ཆོས་བློན་དམ་པ་འདི་མོ་ཏག་ཏག་ས་མཐའ་བདའ་ན་མ་གི་ཟེར་དུས། བློན་པོ་ཡེ་ཤེས་འཛིན་གིས་བཤད་ཚིག་ག་ཡེ་ནང་རྗེ་ཁྱེད་ཆོས་དེ་ཟེར་རྒྱུ་མ་རེད། ངེད་ཆོ་ཁྱེད་ཅག་སོང་རུང་བདའ་རྒྱུ་རེད། མ་སོང་རུང་བདའ་རྒྱུ་རེད། འོན་ཀྱང་ཁྱེད་ཆོ་མི་འགྱོ་ཟེར་ཕྱིར་ར་སོང་ར། རྒྱལ་བོའི་ཆད་པ་བབས་པས་ཁྱེད་ཆོའི་སྲོག་ལེན་རྒྱུ་རེད། ཡུམ་སྲས་ཐུགས་རྗེ་ཅན་འདི་ལྟ་བུ་ཟིག་གི་མངའ་འོག་ན་སྐྱེ་བ་བླངས་འདུག་དུས། དམ་པའི་གསུང་གི་བདུད་རྩི་བླངས་ཡིན། ཞག་མ་གཅིག་ག་ཡིན་ན་འདུག་ཁོམ་ཟིག་ཨེ་ཡོད་གི་མི་ལྟ། རང་གི་སྐྱེ་བའི་སྲོག་ལེན་གི་ཞིག་དང་དེ་ཐབས་བཀོད་པ་ཟིག་མ་རེད་མོ། ཁྱེད་ཆོས་འདང་རྒྱོབ་ར་ཟེར་དུས། ཁི་ཆོའི་ནང་གི་ཁྲིམས་ལས་པ་གཤེད་མ་རྒན་པ་ཟིག་གིས་ལགས་སོ་ལགས་སོ། བློན་པོ་ཆེན་པོས་གསུང་བ་ཤིན་ཏུ་འཐད་གི། དེ་ཁོ་ན་ལྟར་རོ། དེ་མ་ཟད་དྲ་ཨ་ཆོ་མི་འགྱོ་ཟེར་གཏོང་ར། ཡང་གཤེད་མ་གི་ཚོགས་ཁག་གཞན་པ་ཟིག་གི་ལག་ག་དཔར་གཏོང་རྒྱུ་རེད། ཡང་ཨ་ཆོ་ན་འདྲ་སྨྱོན་པ་ཏག་ཏག་མིན་ན་ཟེར་རྒྱུ་ཆེ་ཡོད། ཡང་རྡུང་རྒྱུ་རེད། བཅུག་རྒྱུ་རེད། འདྲུད་རྒྱུ་རེད། ཨ་ཆོ་འགྱོ་དགོ་ན་ར་དེ་མ་ཡིན་ན་ཆོག་གོ་མོ། ད་རྣམ་པ་ཆོ་ཡག་པ་ཡིན་བསམ་ཐག་བཅད་གཏོང་བ་ཟེར་ནས་འགྱོ་རྒྱུ་ཁ་འཆམ་སོང་ཟིག་དེ་དུས་རྒྱལ་བུ་ཆོས་ཀྱི་དགའ་བ་གིས་རང་གི་ཕོ་བྲང་ནང་ང་སོང་བས་གསེར་གྱི་དོང་ཙེ་བླངས་བས་བློན་པོ་ཆོ་བྱིན་ནས་རྒྱལ་བུ་ཆོས་ཀྱི་དགའ་བ་གི་འདུག་སོང་ནི། ཐག་རིང་འགྲོ་ལ་སྐྱེས་མ་ཤ་རིག་ཀྱང་། ཁྱེད་ཅག་ཁྲིམས་ཕོག་ཡབ་རྗེའི་བཀའ་གནང་ན། ཁོ་བོར་སྐྱེལ་མར་འགྲོ་རུ་མི་སྟེར་བས། བྱང་ཆུབ་བར་གྱི་གྲོགས་སུ་བདག་འགྱུར་གྱིས། མྱ་ངན་མ་བྱེད་ང་ཡི་བློན་པོ་རྣམས། ཐུགས་རྗེས་སྐྱོབས་ཤིག་དཀོན་མཆོག་རིན་ཆེན་གསུམ། རྒྱལ་བུ་ཆོས་ཀྱི་དགའ་བ་གིས་ཡ། ད་ཐག་རིང་ང་འགྱོ་ནོ་འདི་ཐག་རིང་ང་སྐྱེལ་དགོ་ནོ་འདི་འཇིག་རྟེན་གི་ལུགས་སྲོལ་ཡིན་ནི་རེད་ར། ད་ཁྱེད་ཆོ་ཡབ་རྒྱལ་བོ་གི་ཁྲིམས་བཅད་བཏང་ནི་རེད། ད་ཡབ་གི་ས་མཐའ་བདའ་གོ་ནི་རེད། བུ་གི་ལམ་འཇུག་ཡེད་གོ་ནི་རེད་ཟེར་ན། འདི་འཇིག་རྟེན་པ་གི་མིག་ལམ་མ་ཡང་མི་ཡག་ནི་ཟིག་རེད། དེའི་སྟབས་ཀྱིས། ད་ཆོས་སྲིད་གང་གི་སྟེང་ན་ངི་ཁྱེད་ཆོ་ལམ་འཇུག་ཡེད་ས་མི་འཇོག་གི་ར་ར། ད་སོང་རུང་མ་སོང་རུང་། རང་ཅག་འདི་ནས་བྱང་ཆུབ་མ་ཐོབ་པའི་བར་དུ་སྙིང་གི་གྲོགས་པོ། ད་ཁྱེད་ཆོ་ཡིན། ཁྱེད་ཆོའི་སྡུག་བསྔལ་མ་ཡིན་ངག་བློན་པོ་ཆོ། ཁྱེད་ཆོ་ས་མཐའ་གང་ང་ཐོན་ན་ཁྱེད་ཆོ་ཐུགས་རྗེ་དཀོན་མཆོག་རིན་ཆེན་གསུམ་གི་གཟིགས་གསུངས་ཟིག་དེ་དུས་ཨ་མ་གི་ཡང་དེ་བཞིན་དུ་གསེར་གྱི་དོང་ཙེ་མང་གནང་ངས་ཡུམ་འཕགས་མ་མ་ཏི་མ་ཧ་ནི་གི་ཡང་བློན་པོ་ཆོ་འདུག་གསུངས་ནི་རེད། ད་ནི་ཡུན་རིང་བླངས་པའི་སྐབས་མ་མཆིས། ཁྱེད་རྣམས་འདི་ནས་རྡོ་རྗེ་གདན་དུ་སོང་། བྱང་ཆུབ་ཆེན་པོར་མཆོད་ཅིང་སྨོན་ལམ་ཐོབ། དེ་ནས་ནུབ་ཕྱོགས་ཁ་ཆེའི་ཡུལ་དུ་སོང་། ཛ་ལན་དྷ་རའི་རྒྱལ་ཁབ་ཆེན་པོ་ན། ཁོ་མོའི་ཡབ་ཀྱི་ཆོས་ཀྱི་རྒྱལ་པོ་དང་། ཡུམ་འཕགས་མ་མ་ཏི་མ་ཧ་ནི་གི་ཡ། ད་ཁྱོད་ཡུན་རིང་ཟིག་ག་ཁ་བརྡ་ཡེད་འདུག་རྒྱུ་གི་དུས་ཚོད་མེད་གི། ཁྱེད་ཆོ་འདི་གི་ནས་རྒྱ་གར་རྡོ་རྗེ་གདན་ན་སོང་། སྟོན་པ་ཐུབ་པའི་དབང་པོ་བྱང་ཆུབ་ཆེན་པོ་མཆོག་ལ་སྨོན་ལམ་ཐོབ། དེ་ནས་ནུབ་ཕྱོགས་ཁ་ཆེ་གི་རྒྱལ་ཁམས་གང་ན་ཡོད་ནི་རེད་ཟེར་དྲིས་སོང་ར། ཛ་ལན་དྷ་རའི་རྒྱལ་ཁབ་ཟེར་སོ་དེ་ན་མོའི་ཕ་ཡོད་ནི་རེད། མོའི་མྱིང་བོ་ཡོད་ནི་རེད། གཞན་ཡང་བྱང་ཆུབ་སེམས་དཔའ་དང་བཅས་པ་མང་དུ་བཞུགས་ནི་རེད། གཞན་ཡང་གནས་དེ་ན་འཕགས་མཆོག་མང་བོ་ཡོད་ནི་རེད་ར། ཁྱད་པར་དུ་བདེ་ལྡན་གྱི་མགོན་པོ་འོད་དཔག་མེད་པ་ཁོང་རིགས་ཐ་མལ་བའི་དགེ་སློང་གི་ཚུལ་དུ་བཞུགས་སྡོད་ནི་ཟིག་དྲི་མེད་པདྨ་མཐོང་གྲོལ་དབང་བོ་ཟེར་གྱི་བླ་མ་དྲི་མེད་དཔལ་ལྡན་ཞེས་བྱ་བ་བཞུགས་བསྡད་ཡོད། དེ་དག་ཐམས་ཅད་ཀྱི་སྐུ་མདུན་གྱི་ད་གཏིང་ཟབ་ནོ་ར་རྒྱ་ཆེ་བའི་གདམས་པ་ལོང་བ། དོན་ཆེན་མོའི་ཕྱི་མའི་མཐར་ཐུག་གི་བྱ་བ་འདི་འགྲུབ་ད་ཟེར་རྒྱུ་ཟིག་ཡོད་ནི་ཞེས་གསུངས་ཟིག་ད་ཨ་མ་མ་ཏི་མ་ཧ་ནི་གི་གསུངས་ནི་རེད། འདིའི་སྐབས་འདི་བཙུན་མོ་ངེས་ལེགས་མ་གི། བཙུན་མོ་ངེས་ལེགས་མ་ཟེར་གོ་ནོ་རྒྱལ་བོ་ཆོས་ཀྱི་དགའ་བ་སྙོར་ནོའི་བཙུན་མོ་དེ་ཡིན་ནོ་ཤེས་གི་མོ། བཙུན་མོ་དེ་ཡང་གསེར་བཀྲ་མུ་ཏིག་མང་བོ་ར། མིར་གི་ལུས་ན་བཏགས་དོ་ནོ་གི་རྒྱན་ཆ་ནང་གི་བཟང་བོ་བླངས་ནས། བློན་པོ་གསུམ་པོ་བྱིན་ནས། བཙུན་མོ་ངེས་ལེགས་མ་གི་སྨོན་ལམ་འདི་བཏབ་ནི་རེད། གང་ལ་ཉེ་བར་གྱུར་པ་ཀུན་བྲལ་ཞིང་། ཡོན་ཏན་རྣམ་པ་མ་ལུས་དང་ལྡན་པ། བདེ་བར་གཤེགས་པ་དེ་སྲས་བཅས་པ་དང་། བཤེས་གཉེན་བློ་གྲོས་ཆེན་མོའི་ཞབས་ལ་འདུད། འདུད། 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 འདུད།